ལགས་སོ། ད་ང་ཚོ་དབུ་འཛུགས་ཞུ་ཡ་ཡིན། ཐོག་མ་འདི་ལ་ཚང་མས་ཀྱི་ཀུན་སློང་ཡག་པོ་ཞིག་བཅོས་རོགས་གནང་། ད་ཉེ་ཆར་ང་རང་ཚོ་ཉི་མ་ཁ་ཤས་ཤིག་སྔོན་ལ་སྐྱབས་མགོན་རིན་པོ་ཆེ་ད་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས་ད་གོ་སྟོན་སྲུང་བརྩི་ཞུས་པ་རེད། འདིའི་སྐབས་ལ་ཚང་མས་ཀྱི་ད་ཅིག་སྨོན་ལམ་གསོལ་བ་ཤུགས་དྲག་པོ་ཞིག་བཏབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་དོན་དག་ལ། དེ་ཙམ་དུ་མ་ཟད་ད་ལོའི་ལོ་དེ་ད་ནི་བྱམས་བརྩེ་གི་ལོ། Year of Compassion ཟེར་ནས་འོ་དེ་འདྲའི་ཅིག་ད་གསལ་བསྒྲགས་གནང་ཡོད་རེད། ད་ང་རང་ཚོ་བྱམས་བརྩེ་གི་ལོ་ད་ག་ཚོད་གསལ་བསྒྲགས་གནང་པ་ཙམ་མ་ཡིན་པ། ང་རང་ཚོའི་མི་རེ་ངོ་རེ་ཡི་ཐོག་ནས་ཨ་ནི་བྱམས་པ་དང་བརྩེ་བ་དེ་ཡི་དེ་ལ་ད་ཉམས་ལེན་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་ཅིག་བཞག་ན། བྱམས་པ་དང་བརྩེ་བ་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཚང་མའི་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་ཤོག་ཅིག་ཟེར་ནས་གསོལ་བ་ཅིག་བཏབ་གནང་། དེ་འདྲ་བའི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་བ་བྱུང་ན་སེམས་ཅན་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་འདུག་བསམ་བློ་བཏང་། དེ་དག་ལ་བརྟེན་ནས་ད་གཞན་དོན་གཟུགས་སྐུ་འགྲུབ་པའི་གི་རྒྱུ་རླབས་ཆེན་པོ་ཅིག་བསགས་ཐུབ་ཀྱི་འདུག་བསམ་བློ་བཏང་ན། དེ་འདྲ་བའི་ད་གང་བསགས་པའི་དགེ་བ་དེ་ཉིད་སྐྱབས་མགོན་རིན་པོ་ཆེ་ལ་ད་སྒྲུབ་པའི་མཆོད་པ་ངོ་མ་དེ་འདི་ཡིན་བསམ་པའི་ཐོག་ནས་ད་སྒྲུབ་པའི་མཆོད་པ་སྤུས་དག་པོ་ཅིག་ཕུལ་ཡས་རག་སོང་དགོངས་པ་བཞེས་ན། དེ་འདྲ་བའི་ད་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ད་སྒྲུབ་པའི་མཆོད་པ་རྒྱ་ཆེན་པོ་ཕུལ་ཡས་ཀྱི་ཆེད་དུ་ད་ངས་བྱང་ཆུབ་ཀྱི་སེམས་ཨ་ནི་རིན་པོ་ཆེ་ཨ་ནི་ད་སྐྱེ་ཡས་ཀྱི་ཐབས་ལམ་སྟོན་པའི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་འདི་ད་ང་རང་ཚོ་སྦྱང་གི་ཡོད་བསམ་བློ་བཏང་ན། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སོ་སོ་ཡི་རྒྱུད་ལ་སྐྱེས་པ་ལ་ཨ་ནི་མི་མཐུན་ཕྱོགས་ཨ་ནི་སྡིག་པ་བཤགས་དགོས་པ་ཡིན་ཙང་ཨ་ནི་ང་རང་ཚོ་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕྱག་འཚལ་བ་ལ་བརྟེན་ནས་ང་རང་ཚོ་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ཨ་ནི་བར་ཆད་བྱེད་མཁན་གྱི་སྡིག་པ་དེ་ཉིད་དག་པ་ཤོག་དེ་དག་ལ་འགྱོད་སེམས་དང་ཨ་ནི་ཕྱིན་ཆད་སྡོམ་སེམས་འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་གསོལ་བ་ཅིག་བཏབ་ཀྱི་ཡིན། ཨོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་འདྲེན་པ་བླ་མེད་དགེ་འདུན་རིན་པོ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིགས་ཚུལ་རྣམ་མང་། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་ཕྱག་འཚལ་ལོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ། ཆོས་སྐྱོང་སྲུང་མའི་ཚོགས་ལ་གུས་ཕྱག་འཚལ། ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་མཆོག་ཏུ་དད་པས་ཕྱག་འཚལ་ལོ། འོ་ཡ། ད་ཕྱག་འཚལ་བའི་ཡན་ལག་འགྲོ་བ་བྱས། ད་ང་ཚོ་མཆོད་པ་ཕུལ་བའི་ཚུལ་ནས་ད་མཎྜལ་ཕུལ་ཡ་འདི་ང་རང་ཚོ་མཆོད་པ་ཕུལ་བའི་ཡན་ལག་ལ་འགྲོ་ཆོག་གི་རེད། ཨ་ནི་ད་ང་རང་ཚོ་རྗེས་སུ་ཡི་རང་གི་ཡན་ལག་ཡ་འགྲོ་ཆོག་གི་རེད། ཨ་ནི་ང་ཚོ་བསྐུལ་བའི་ཡན་ལག་ཆོས་འཁོར་བསྐོར་རོགས་བྱེད་ཟེར་ནས་འདིའི་ཡན་ལག་ཡ་འགྲོ་ཆོག་གི་རེད། ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར་ནས་ད་ག་རེ་ཞུ་དགོས་རེད། ད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ལ་ཡ་འགྲོ་ཆོག་གི་རེད། མཁྱེན་སོང་། འོ་འདི་ཅིག་དགོངས་པ་བཞེས་ན། ད་འདི་དེ་རེད། ཡ་ད་མཎྜལ་ཡིན་ད། ང་རང་ཚོ་ད་ལྟ་སོ་སོ་གི་ལུས་ངག་ཡིད་གསུམ་པོ་འདི་སོ་སོ་ལ་རང་དབང་ཡོད་རེད། རེད་བ། རང་དབང་ཡོད་ཙང་ལུས་ངག་ཡིད་གསུམ་གྱི་དགེ་བ་འདི་སོ་སོ་ལ་རང་དབང་ཡོད་རེད། ག་བ་བསྔོ་གི་ཡིན། དེ་ཡོད་དེ་ལུས་ངག་ཡིད་གསུམ་གྱི་དགེ་བ་འདི་བླ་མ་ཆོས་ཀྱི་རྒྱལ་པོ་སྲས་དང་བཅས་པ་ལ་ཕུལ་གྱི་ཡོད་བསམ་པའི་དགོངས་པ་ཅིག་བཞེས་གནང་། ད་ལྟ་སོ་སོ་ལ་ཡོད་པའི་རྒྱུ་ཅ་ལག་ག་རེ་ཡོད་པ་ཡིན་ནའི་སོ་སོ་ལ་རང་དབང་ཡོད་རེད། རེད་བ། དངོས་སུ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་ཡང་སེམས་ཀྱི་གཏིང་ནས་ད་བླངས་ནས་བློ་ཡིས་བླངས་ཏེ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ་གསུངས་པ་ནང་བཞིན་བློ་ཡིས་བླངས་ནས་སེམས་གཏིང་ནས་ཕུལ་གྱི་ཡོད། དངོས་སུ་ད་ཕུལ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་སེམས་གཏིང་ནས་ཕུལ་གྱི་ཡོད་བསམ་པའི་གོམས་འདྲིས་སྤྲད་ཀྱི་དོན་དག་ལ། འོ་དེ་འདྲས་ཅིག་ཕུལ་གྱི་ཡོད་བསམ་པའི་དགོངས་པ་ཅིག་བཞེས་ན། གསེར་དངུལ་ཟངས་ལྕགས་ག་རེ་ཡོད་པ་ཡིན་ན་ཨ་ནི་གཡས་གཡོན་འདི་ལ་མེ་ཏོག་ག་རེ་ཡོད་པ་ཡིན་ན་ཚང་མ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཕུལ་གྱི་ཡོད་བསམ་བློ་བཏང་། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། ད་སྐྱབས་འགྲོ་སེམས་བསྐྱེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ་ཐུགས་རྗེ་ཆེ། ཡ་ད་ཆོས་གྲོགས་རྣམ་པ་ཚོ་མཉམ་ཞུགས་གནང་ཡོད་པ་ཡིན་ན་ཚང་མ་དུས་ཚོད་ཐུང་ཐུང་བཏོན་ནས་མཉམ་དུ་ཡོད་པ་ཡིན་ན་ཡག་པོ་འདུག་རེད་བ། འདི་མེད་ན་རྣམ་པ་ཚོ་ཕ་གི་ངའི་སྐད་འདི་བཏང་ཤག་ཨ་ནི་ཁ་ལག་ར་ཟ་ཡར་འགྲོ་གི་ཡོད་པས་ཕྲུ་གུ་མཉམ་དུ་རྒྱག་རེས་རེ་རྒྱབ། ཨ་ནི་ཊི་ཝི་ར་ལྟ་བསྡད་པ་ཡིན་ན་ཨ་ནི་ད་འདི་འདྲ་འདི་འདྲ་བཟོ་ར་རེད་མ་རེད། ཆུ་ཚོད་1་འདི་རྣམ་པ་ཚོ་ཅིག་ག་རེ་ཞུ་དགོས་རེད། སྟབས་བདེ་པོ་རུ་ཡོད་པ་ཡིན་ན་ཚང་མ་མཉམ་ཞུགས་གནང་ཐུབ་པ་ཡིན་ན་ཡག་ག་མེད་འགྲོ། ད་ཕྱག་ལས་གནང་མཁན་ཡོད་པ་ཡིན་ན་གནས་ཚུལ་ཁག་ཁག་རེད་བ། དེ་མེད་ན་ང་ཚོ་ཁྲལ་བཟོ་རུ་བྱ་གྲོགས་ཤ་ར་བྱེད་ཀྱི་རེད། ད་མ་ཡོང་ན་བཀྲ་ཤིས་རླུང་ལངས་ཀྱི་རེད་ལབ་ཡ་བཟོ་རུ་འདི་འདྲའི་བསམ་བློ་བཏང་བཅར་བ་ཡིན་ན་ད་འདི་ནི་ཆོག་ཟེར་བ་མ་རེད། འོ་འདི་ད་ཤོ་ལོ་ཀ་170་ག་རེ་ཟ། ཤོག་གྲངས་171་བྱས། ཤོ་ལོ་ཀ་77། འོ་འདི་ཟེར་ན། འདི་འགྲོ་ཡ་འགྲོ་ས་རེད། ཡང་བསྐྱར་འདི་ནི་མ་ཅིག་ཐེངས་མ་རྗེས་མ་རོབ་རོབ་རོབ་ཅིག་ཞུ་ན་དྲན་སོང་རེད་བ། འདི་གནད་འགག་ཆེན་པོ་ཞིག་རེད། ད་ལྔ་པ་ཤེས་བཞིན་སྲུང་བའི་ཡན་ལག་ཡིན་ཙང་ཤེས་བཞིན་གྱི་ཡན་ལག་རེད་བ། ཤེས་བཞིན་མཉམ་དུ་ཡོད་དུས་ཤེས་བཞིན་ལབ་མཁན་དེ་ང་ཚོ་སོ་པ་ཅིག་རེད་དོ། སོ་པ་ང་ཚོ་CID་བྱས་རེད་བ། དེ་མཉམ་དུ་ཤེས་བཞིན་ཡོད་ན་འདི་མཉམ་དུ་དྲན་པ་ཡོད་པས་ཁྱབ་རེད། དྲན་པ་ཡོད་ན་ཤེས་བཞིན་ཡོད་དགོས་རེད། ཤེས་བཞིན་ཡོད་ན་དྲན་པ་ཡོད་པས་ཁྱབ་རེད། དྲན་པ་ལབ་མཁན་དེ་དངོས་སུ་མ་གསུངས་པ་ཡིན་པ་ཡིན་ན་ཡང་ཨ་ནི་གཡོག་པོ་དེ་ཡོད་དེ་ད་ག་རེ་ཞུ་དགོས་རེད། ད་གཡོག་པོ་ལབ་ན་འདི་ད་བདེ་པོ་ཡོད་ན་མེད་ན། ཤེས་བཞིན་དང་དྲན་པ་གཉིས་པོ་དེ་ཤེས་བཞིན་འདི་གིས་དྲན་པ་ལ་ཕར་བྱ་ར་བྱེད་དགོས་པ་རེད། ད་དྲན་པ་སྲུང་སྐྱོབ་བྱེད་དགོས་པ་རེད། དེ་ཡོད་དུས་ང་རང་ཚོ་གཙོ་བོ་དྲན་པ་དང་ཤེས་བཞིན་འདི་གིས་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་པོ་འདི་ཨ་ནི་དགེ་བ་དང་མི་དགེ་བ་ལ་ག་བ་འགྲོ་གི་འདུག་ཡག་ག་ལ་འགྲོ་གི་འདུག་སྡུག་ག་ལ་འགྲོ་གི་འདུག་འདི་བརྟག་དཔྱད་བྱེད་མཁན་འདི་ཤེས་བཞིན་རེད། རེད་བ། དཔེར་ན་དྲན་པ་འདི་གིས་དཔེར་ན་ཨེ་འདྲས་བྱས་ནས་ལག་པ་ལ་ཕྲེང་བ་ཅིག་ཉར། ཨ་ནི་མ་ཎི་ཅིག་བགྲང་བསྡད་ཡོད་པ་ཡིན་ན་དྲན་པ་འདི་གིས་ང་མ་ཎི་བགྲང་གི་ཡོད་ཟེར་ནས་བསམ་བློ་ཅིག་བཏང་དགོས་རེད། རེད་བ། བསམ་བློ་བཏང་དགོས་རེད་དེ་ཡང་ལག་པ་འདི་གིས་མ་ཎི་བགྲང་བསྡད་ཡོད་རེད། ཡང་བསམ་བློ་འདི་གཞན་དག་ལ་འཁོར་ཡོད་པ་ཡིན་པ་ཡིན་ན་ཤེས་བཞིན་གྱིས་ཨེ་ཁྱེད་རང་བསམ་བློ་འདི་གཞན་དག་ལ་འགྲོ་གི་འདུག་ཨ་ཟེར་ནས་ཕར་སྐུལ་མ་གནང་གི་ཡོད་ས་རེད་བ། ག་ལེ་བར་ད་ཕར་གཤེ་གཤེ་བཏང་གི་ཡོད་ས་རེད་བ། དེ་ཡོད་དུས་ཤེས་བཞིན་མེད་ན་དྲན་པ་གཅིག་པུས་འགྲིག་གི་ཡོད་མ་རེད། དྲན་པ་ཡོད་པ་བྱས་ཡང་ཤེས་བཞིན་མེད་ན་འགྲིག་གི་ཡོད་ས་མ་རེད། མཁྱེན་སོང་ངས། དེ་ཡོད་དུས་ང་ཚོ་དྲན་པ་ཉེ་བར་བཞག་པ་གསུང་ཡས་འདི་རེད་བ། སྤྱི་ཡོངས་ཀྱི་གཞུང་ཆེན་མོ་ལ་བསམ་བློ་བཏང་པ་ཡིན་ན་དྲན་པ་ཉེ་བར་བཞག་པ་གསུང་ཡས་འདི་ལུས་ལ་བསམ་བློ་བཏང་སྟངས། མྱུར་བ་ལུས་དྲན་པ་ཉེར་བཞག་ཨ་ནི་འཚོ་བ་ལ་བསམ་བློ་བཏང་དང་། འཚོ་བ་སྐྱིད་པོ་ཡོང་གི་འདུག་མ་སྐྱིད་པ་ཡོང་གི་འདུག་རེད་བ། བཏང་སྙོམས་ཡོང་གི་འདུག་འདི་ལ་འཚོ་བ་དྲན་པ་ཉེར་བཞག་ཨ་ནི་སེམས་དེ་ལ་དེ་ལ་བརྟེན་ནས་སེམས་འདི་ག་འདྲས་གནས་ཀྱི་འདུག་རེད་བ། སེམས་འདི་གི་འགྲོ་སྟངས་འདི་ག་འདྲས་རེད་འདུག་ཨ་ནི་འདི་ཧ་གོ་ན་ཨ་ནི་གཞི་ནས་ཆོས་དྲན་པ་ཉེར་བཞག་ཟེར་ནས་ལུས་དྲན་པ་ཉེར་བཞག་ཨ་ནི་འཚོ་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་འོ་འདི་ལ་ང་ཚོ་དྲན་པ་ཉེ་བར་བཞག་པ། འོ་འདི་འདྲས་གསུང་གི་ཡོད་རེད་བ། འདི་མཉམ་དུ་ཤེས་བཞིན་ཡོད་པ་རེད། དེ་ཡོད་དེ་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ལུས་ཚོར་སེམས་ཆོས་ག་རེ་ཡིན་པ་ཡིན་ན་ཡང་ལུས་ངག་ཡིད་གསུམ་པོའི་སྤྱོད་ལམ་འདི་ཕར་ཅིག་ང་ཚོ་དགེ་བའི་ཕྱོགས་ལ་ཏག་ཏག་བཏང་ཡག་གི་ཆེད་དུ་ད་བསམ་བློ་བཏང་པ་དེ་རེད་འདུག་བ། འོ་དེ་རེད། འདི་ཡོད་དེ་ད་ལྟ་ཤོག་གྲངས་ག་རེ་ཟ་ཤོ་ལོ་ཀ་77ནང་ལ། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིམ་གྱིས་ཉོན་རྣམས་ཀུན། དེ་ལྟར་ཞེན་བྱའི་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ། གསུང་ཡས་དེ། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ་གསུང་ཡས་དེ། ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་སྐྱིད་པོ་ཡོང་ཡའི་དོན་དག་ལ་རེད་བ་གསུང་གི་རེད། འདི་བདེན་པ་རེད་བ། ལས་ཀ་བྱེད་པ་འདི་ཨ་ནི་མ་སྐྱིད་པ་ཡོང་ཡའི་དོན་དག་ལ་མ་རེད་བ་ཟེར་ནས་རེད་བ། ང་རང་ཚོ་ཉིན་རེ་ཉིན་རེ་ལས་ཀ་བྱེད་པ་དེ་ཡང་ཨ་ནི་ང་རང་ཚོ་དངུལ་ཅིག་བསགས། དངུལ་ཅིག་བསགས་རྒྱུ་བྱུང་ན་ང་ཚོ་སྐྱིད་པོ་ཡོང་གི་རེད་བསམ་ནས་བསམ་བློ་འདི་རེད་བ། ད་འདི་རྩོམ་པ་ལབ་ཡས་དེ་ལས་ཀ་ག་རེ་འགོ་རྩོམ་པ་ཡིན་པ་ཡིན་ན་ཡང་དགེ་བ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་ལུས་ཀྱི་དགེ་བ་བྱས་ན་ཡང་རེད། ངག་གི་དགེ་བ་བྱས་པ་ཡིན་ན་ཡང་རེད། ཡིད་ཀྱི་དགེ་བ་ག་རེ་བྱས་པ་ཡིན་པ་ཡིན་ན་དེ་ཐམས་ཅད་སོ་སོ་ལུས་ངག་ཡིད་གསུམ་པོ་འདི་དགའ་བོ་ཡོང་ཡའི་དོན་དག་ལ་རེད་གསུངས་རེད། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ་གསུང་ཡས་དེ་མཁྱེན་སོང་ཡ། འོ་འདི་རེད། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། རྩོམ་པ། རྣམ་པ་ཚོ་མཁྱེན་སོང་ཡ་འདི། རྩོམ་པ་ཐམས་ཅད་དགའ་ཕྱིར་ཏེ་གསུང་ཡས་དེ། དེ་ནི་རིམ་གྱིས་ཉོན་རྣམས་ཀུན་གསུང་ཡས་དེ་རེད་བ། ད་དེ་འདྲ་བའི་སོ་སོ་གི་དགའ་བོ་ཡོང་ཡས་ཀྱི་སེམས་དེ་ཨ་ནི་ང་རང་ཚོ་གི་ཕྱི་ལོགས་ལ་ཉོ་ཡས་ཡོད་མ་རེད་གསུངས་རེད། སྤྱིར་ན་ནི་ཅ་ལག་སྙིང་རྗེ་པོ་དེ་འདྲ་ད་ཕྱི་ལོགས་ལ་ཉོ་ཡས་ཡོད་རེད་བ། སེམས་དགའ་བོ་ཡོང་ཡས་དང་སེམས་སྐྱིད་པ་དེ་གཉིས་ཨ་ནི་ཕྱི་ལོགས་ལ་ཉོ་ཡས་ཡོད་མ་རེད་གསུངས་རེད། རྣམ་པ་ཚོ་སྐར་མ་གཅིག་ཞུ་ན། ཤོག་གྲངས་178བྱས། ཤོ་ལོ་ཀ་77འདི་རེད། དེ་ཡོད་དུས་ང་རང་ཚོ་དགའ་བའི་ལས་ཀ་བྱེད་པ་དེ་ཨ་ནི་ཚོང་ཁང་ལ་ཉོ་ཡ་ཡོད་མ་རེད་གསུངས་ནས། དེ་ནི་རིམ་གྱིས་ཉོན་རྣམས་ཀུན་ཟེར་ནས་རེད་བ། རིམ་པ་སྤྲད་ནས་ཨ་ནི་ཉོ་ཡ་ཁྱོན་ནས་ཡོད་མ་རེད་གསུངས་རེད། འདི་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ཐེངས་མང་པོ་གསུངས་ཚར་བ་རེད། གཞན་དག་ཅ་ལག་ག་རེ་ཡིན་པ་ཡིན་ན་ཚོང་ཁང་ནང་ལ་ཉོ་ཡ་ཡོད་རེད་དེ། བྱམས་པ་དང་བརྩེ་བ་དེ་ཚོང་ཁང་ནང་ལ་ཉོ་ཡ་ཡོད་མ་རེད་གསུང་ཡས་དེ་འདི་ལ་བརྟེན་ནས་དགོངས་པ་བཞེས་གནང་གི་ཡོད་ས་རེད། སེམས་དགའ་པོ་ཡོང་ཡ། ཨ་ནི་དགེ་བའི་བྱ་བ་བསྒྲུབས་ནས་ཨ་ནི་ང་རང་ཚོ་སེམས་དགའ་བ་ཡོང་ཡ་དེ་ཚོང་ཁང་ནང་ལ་ཉོ་ཡ་ཡོད་མ་རེད་གསུངས་ནས། དེ་ནི་རིམ་གྱིས་ཉོན་རྣམས་ཀུན། དེ་ལྟར་ཞེན་བྱའི་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ། དེ་ནང་བཞིན་ཨ་ནི་མི་གཞན་དག་གིས་བྱས་པའི་ད་དཔེ་ཆ་ཀློག་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་འཛིན་གྲྭ་ཉན་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་རེད། སྒོམ་བརྒྱབ་པ་ཡིན་པ་ཡིན་ན་ཡང་རེད། དེ་དག་ཡོན་ཏན་ཚང་མ་ ཨ་ནི་དེ་དག་ཐམས་ཅད་ལ་ཨ་ནི་ང་རང་ཚོ་དགའ་བ་སྒོམ། ཕྲག་དོག་མ་བྱེད་པ་བྱས། ཨོ་ཁོ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་འདུག་ཁོ་ལམ་འགྲོ་རྒྱུག་ཤག་ཁོ་ད་ཡར་རྒྱས་འགྲོ་གི་འདུག་ཟེར་ནས་དེ་འདྲའི་རྗེས་ལ་ཕྲག་དོག་དང་འགྲན་སེམས་མེད་པའི་ཐོག་ནས་ཨ་ནི་དགའ་བ་སྒོམ། ཡག་པོ་ཞེ་དྲག་བྱུང་ཤག་དཔེ་ཡག་པོ་རེད་ཟེར་ནས། འོ་དེ་འདྲའི་ཅིག་གི་ཐོག་ནས་དགའ་བའི་རྗེས་སུ་ཡི་རང་བྱེད་པའི་གི་བདེ་བ་དེ་ལ་ཨ་ནི་སོ་སོ་གིས་བེད་སྤྱོད་བཏང་ཤོག་གསུངས་རེད། དགའ་བའི་བདེ་བ་སྤྱད་པར་བྱ་གསུང་ཡས་དེ། འོ་འདི་རེད། ད་འདི་བ་འདི་ལ། 78་དེ། བདག་ལ་འདིར་བཀོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་དེ། ད་འདི་ང་རང་ཚོ་ལ་ནམ་རྒྱུན་ཡོང་བསྡད་ཀྱི་ཡོད་རེད། བདག་ལ་འདིར་བཀོད་ཡོང་མེད་ལ་གསུང་ཡས་དེ། བདག་ལ་འདིར་བཀོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེ་གསུང་ཡས་དེ། དཔེར་ན་སོ་སོའི་རང་ཉིད་ཀྱི་རེད་བ། ཨ་ནི་གཞན་གྱི་ཡོན་ཏན། ད་གཞན་གྱི་ཡོན་ཏན་ཡིན་ན་ཡང་རེད། གཞན་གྱི་མི་གཞན་དག་གིས་ཡག་པོ་བྱས་པ་དེ་ལ་དགའ་བ་སྒོམ་པ་ཡིན་པ་ཡིན་ན། ཚེ་འདི་ཉིད་ལ་སོ་སོ་ལ་སྐྱིད་པོ་ཞེ་པོ་ཡོད་རེད་གསུངས་རེད། རེད་བ། ད་འདི་ང་ཚོ་ཉམས་མྱོང་གི་ཐོག་ནས་སྒྲུབ་ཐུབ་ཀྱི་རེད། སོ་སོའི་གི་སྣང་བ་འགྲོ་ས་གི་མི་དེ་གིས། སོ་སོ་གི་དགའ་ཕྱོགས་ཀྱི་མི་དེ་གིས་ཡག་པོ་བྱས་པ་ཡིན་པ་ཡིན་ན། དེ་རིང་ད་ཡག་པོ་ཞེ་པོ་བྱས་སོང་ཟེར་ནས་སེམས་ནང་ལ་ཚོར་བ་མ་འདྲ་བ་ཅིག་ཡོད་རེད། རེད་བ། སོ་སོ་མ་དགའ་ས་གི་མི་དེ་གིས་རེད་བ། ཡག་པོ་བྱས་པ་ཡིན་པ་ཡིན་ན་སོ་སོ་ལ་མ་སྐྱིད་པ་ཞེ་པོ་ཡོང་བསྡད་ཀྱི་རེད། འདི་ང་རང་ཚོ་རང་ཕྱོགས་དང་གཞན་ཕྱོགས་ཀྱི་རེད་བ། ཆགས་སྡང་གི་བསམ་བློ་དེ་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་མིན་པ་བྱས་སུ་ཡིས་ཡག་པོ་བྱས་པ་ཡིན་པ་ཡིན་ན་ཡང་དེ་ལ་ཨ་ནི་དགའ་བ་སྒོམ་ཤོག་ཚེ་འདི་ལ་ཡང་སྐྱིད་པོ་ཡོང་གི་རེད། རེད་བ། ཨ་ནི་སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་སྐྱིད་པོ་ཡོང་གི་རེད་གསུངས་རེད། འགྲིག་སོང་ཨ། བདག་ལ་འདིར་གོད་ཡོང་མེད་ལ། འདིར་གོད་གསུང་ཡས་དེ། གོད་ཆག་བྱུང་གི་མ་རེད། གྱོང་རག་གི་མ་རེད་གསུངས་རེད། མི་གཞན་གྱིས་བྱས་པའི་དགེ་བ་དེ་ལ་དགའ་བ་སྒོམ་པ་ཡིན་པ་ཡིན་ན་ཁྱེད་རང་ལ་གྱོང་རག་གི་མ་རེད་ད་གསུངས་རེད། ཕྲག་དོག་བྱས་པ་ཡིན་ན་ཁྱེད་རང་ལ་གྱོང་རག་གི་རེད་གསུངས་རེད། འདི་དཔེ་གནད་འགག་རེད་འདུག་བ། འོ་འདི་རེད། འདི་ལ་དེ། བདག་ལ་འདིར་གོད་ལབ་ན་གོད་ཆག་ཡོང་གི་མ་རེད་གསུངས་རེད། ཕ་རོལ་ཏུ་ཡང་གོད་ཆག་ཡོང་བའི་ད་གྱོང་མ་རག་པའི་ཚབ་དེ་ལ་ད་དུང་ཚེ་འདི་ལ་ཡང་སྐྱིད་པོ་ཡོང་གི་རེད་གསུངས་རེད། རེད་བ། ཚེ་འདི་ལ་སྐྱིད་པོ་ཡོང་བ་མ་ཟད་སྐྱེ་བ་ཕྱི་མ་ཡང་སྐྱིད་པོ་ཡོང་གི་རེད། ཕ་རོལ་ཏུ་ཡང་བདེ་བ་ཆེ་གསུངས་རེད། ད་འདི་མ་བྱས་པ་འདི་གི་ཚབ་དེ་ལ་ཉེས་པས་མི་དགའ་སྡུག་བསྔལ་ཞིང་། ཉེས་པས་ལབ་ཡ་འདི། ཕྲག་དོག་དང་ང་རྒྱལ་གྱིས་ཨ་ནི་ཀུན་ནས་བསླངས་ནས་ཉེས་པས་གསུང་ཡས་དེ། ད་ཉེས་པ་དེ་ལ་མང་པོ་ཞེ་པོ་ཡོད་རེད་དེ། སྐབས་སུ་བབ་པའི་ཉེས་པ་ལབ་ཡས་དེ་ཕྲག་དོག་དང་འགྲན་སེམས་ཀྱི་བསམ་བློ་འཁྱེར་ནས། ཨ་ནི་གཞན་གྱིས་ཡག་པོ་བྱས་པ་དེ་ལ་མི་དགའ་བ་བྱས་པ་ཡིན་པ་ཡིན་ན། ཁོ་གཞན་གྱིས་ཡག་པོ་བྱས་ཚར་བ་རེད། ཁྱེད་རང་གིས་དགའ་བ་ཡིན་ན་མ་དགའ་བ་ཡིན་ན་ཁོ་རང་བྱས་ཚར་བ་རེད། ཁོ་རང་ཁེ་བཟང་རེད་གསུངས་རེད། འདི་སོ་སོ་ཡིས་མ་དགའ་བ་བྱས་པ་ཡིན་ན་ཁྱེད་རང་སྡུག་གྱོང་རེད་གསུངས་རེད། ཁྱེད་རང་མ་སྐྱིད་པ་བཟོས་པ་རེད་གསུངས་རེད། རེད་བ། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཁྱེད་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ནས། ཚེ་འདི་ལ་སྡུག་བསྔལ་ཡོང་བ་མ་ཟད། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། སྐྱེ་བ་ཕྱི་མ་ཡིན་ན་ཡང་ཁྱེད་རང་ངན་སོང་གསུམ་པོ་གང་རུང་ལ་སྐྱེས་ནས་སྡུག་བསྔལ་མྱང་དགོས་རེད་གསུང་གི་འདུག་བ། དེ་ཡོད་དུས་ང་རང་ཚོ་ཕྲག་དོག་སྤངས་ནས་རྗེས་སུ་ཡི་རང་བྱས་ཏེ་གནད་འགག་ཆེ་ཤོས་རེད་གསུང་ཡས་དེ། ད་ལ་ད་ང་རང་ཚོ་ཡན་ལག་བདུན་གྱི་ནང་ནས་རྗེས་སུ་ཡི་རང་བའི་ཡན་ལག་དེ་ང་རང་ཚོ་ཉམས་ལེན་བྱེད་མ་ཐུབ་པ་ལ་བརྟེན་ནས་སྤྱི་ཚོགས་ནང་ལ་ཕྲན་བུ་ཕྲན་བུ་དཀའ་ངལ་ཡོང་སྟེ། ཨ་ནི་སོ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 ་མ་སྐྱིད་པ་བཟོས་ཏེ། སོ་སོ་ལ་འགྲན་སེམས་བྱེད་མཁན་གྱི་མི་དེ་ཡག་པོ་བྱས་པ་ཡིན་ན། འདི་ལ་ཕྲག་དོག་སླེབས་ཡོང་དུས་མཚན་ལ་གཉིད་མ་ཁུག་ཡས་དེ་སོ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 ་བཟོས་བསྡད་ཀྱི་འདུག་བ་གསུངས་རེད། ད་འདི་ཡོད་དུས་སྤྱོད་འཇུག་ནང་ལོགས་ལ་མ་གི་ཁར་ས་ཤོ་ལོ་ཀ་སྤྱོད་འཇུག་ལེའུ་དང་པོ་ནང་ལོགས་ལ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏིང་རྨོངས་པས། རང་གི་བདེ་བ་དགྲ་ལྟར་འཇོམས་གསུང་ཡས་དེ། དེ་ལ་མ་སྡོམ་བརྒྱབ་དུས་འདི་འདྲའི་སྒང་ལ་རྒྱག་ཡོང་གི་འདུག་བ། འོ་འདི་རྣམ་པ་ཚོ་མཁྱེན་པ་གནང་རོགས་བ། ད་འདི་ཚོ་ལམ་སང་ད་ཡོང་གི་ཡོད་ས་མ་རེད། རེད་བ། ང་རང་ཚོ་ནམ་རྒྱུན་ནས་སུ་གིས་ཡག་པོ་བྱས་པ་ཡིན་ན་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་གཅིག་པ་རེད། སྡུག་བསྔལ་མི་འདོད་མཁན་གཅིག་པ་རེད། ངས་ཁོ་ལ་སྡུག་ཅག་བྱས་པ་ཡིན་ན་ང་ལ་གྱོང་རག་འགྲོ་རེད་ཤག་མ་གཏོགས་ཁོ་ལ་གྱོང་རག་ཡ་གང་མི་འདུག་ཟེར་ནས་བསམ་བློ་འདི་ནམ་རྒྱུན་ནས་བཏང་ཐུབ་པ་ཡིན་པ་ཡིན་ན། ལམ་སང་ད་ཡོང་གི་མི་འདུག་ད་རྣམ་པ་ཚོ་ལ་ཡོང་གི་ཡོད་རེད། ང་ནི་ལས་སླ་པོ་མི་འདུག་རེད་བ། ངས་སྔོན་མ་ཞུས་ཡིན་པ། རྣམ་པ་ཚོ་ལ་ཕྲག་དོག་དང་ང་རྒྱལ་ལབ་མཁན་དེ་ཞེ་དྲག་ཞེ་དྲག་སླེབས་ཀྱི་མ་རེད། རེད་བ། ཆོས་བྱེད་མཁན་ནང་ལོགས་ལ་ཅིག་འཛིན་གྲྭ་ར་ཁྲིད་བསྡད་མཁན་ནང་ལོགས་ལ་ཕྲག་དོག་ང་རྒྱལ་འདྲ་བོ་འདྲ་བོ་ཡོང་བསྡད་ཀྱི་རེད། ཡང་ཚོང་རྒྱག་མཁན་ནང་ལ་ཕྲག་དོག་ང་རྒྱལ་ཅིག་ཡོད་རེད། མོ་ཊ་བཏང་མཁན་ནང་ལ་ཕྲག་དོག་ང་རྒྱལ་ཅིག་ཡོད་རེད། ད་ལྟ་ཟ་ཁང་བཙུགས་མཁན་ནང་ལ་ཕྲག་དོག་ང་རྒྱལ་ཡོད་བསྡད་པ་རེད། ད་ཡིན་ན་ཡང་ང་རང་ཚོའི་ངོས་ནས་འདི་ངས་ཕྲག་དོག་ང་རྒྱལ་བྱས་ན་གང་ཕན་གྱི་རེད་ད་ཟེར་ནས་སོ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 ་ལ་མ་སྐྱིད་པ་བཟོ་རྒྱུ་རེད་ཤག་མ་གཏོགས། ཨ་ནི་ཁོ་རང་ནི་མ་སྐྱིད་པ་ཡོང་། ཁོ་རང་ལམ་འགྲོ་འགྲོ་བསྡད་ཀྱི་འདུག་འདིའི་ཚབ་དེ་ལ་ཁོ་རང་ཡག་པོ་ཡོང་བ་ཤོག་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཚེ་འདི་ལ་སོ་སོ་སྤྲང་པོ་ཅིག་ག་ལོར་ད་ཚོང་དེ་ཚོ་ལམ་འགྲོ་མ་འགྲོ་བ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ལ་ད་ཕན་ཐོགས་ཀྱི་འདུག་བ་ཟེར་ནས་བསམ་བློ་ཁེ་བཟང་ཅིག་འཁྱེར་རག་གི་རེད་བ། འོ་དེ་འདྲས་ཅིག་རེད། འདི་ཡོད་དུས་ང་ཚོ་ ཕྲག་དོག་སྤངས་ནས་རྗེས་སུ་ཡི་རང་བྱས་ཏེ་གནད་འགག་ཆེན་པོ་ཅིག་བརྩིས་གནང་གི་ཡོད་ས་རེད། འགྲིག་སོང་ཨ། འོ་འདི་རེད། ད་ང་ཚོ་འདི་ཤོག་གྲངས་79འདི། ཤོག་གྲངས་79འདི་རེད་ད། ད་འདི་སྔོན་མ་ཐེངས་མ་གཅིག་ལབ་ཚར་རེད། ང་རང་ཚོ་ད་མི་ལ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་བག་ཡོད་པ་བྱེད་དགོས་རེད་གསུངས་རེད། རེད་བ། དེའི་ནང་ནས་ལུས་ཀྱི་སྤྱོད་ལམ་བག་ཡོད་པ་བྱེད་ཐུབ་ཀྱི་རེད། ཨ་ནི་ཡིན་ན་ཡང་སྐབས་རེ་ང་ཚོ་ངག་གི་སྤྱོད་ལམ་འདི་བག་ཡོད་པ་བྱེད་ཐུབ་ཀྱི་མ་རེད། རེད་བ། བག་ཡོད་པ་བྱེད་མ་ཐུབ་དེ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་བག་ཡོད་པ་བྱེད་དང་མ་བྱེད་ལབ་ཡ་དེ་ཨ་ནི་ང་ཚོ་མི་དགེ་བ་བཅུ་ལ་ཨ་ནི་མགོ་མ་འཁོར་བ་ཡིན་པ་ཡིན་ན་བག་ཡོད་པ་བྱེད་ཐུབ་པ་རེད། ད་སྐད་ཆ་བཤད་པའི་སྐབས་ལ་ང་རང་ཚོ་སྒོ་བཞི་ཡོད་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རེད་བ། འོ་དེ་འདྲས་ཅིག་རེད། འོ་འདི་རེད། ད་ང་ཚོ་ངག་གི་སྤྱོད་ལམ་སྐད་ཆ་བཤད་པའི་སྐབས་ལ་ངག་གི་ཡན་ལག་བདུན་ལྡན་ལབ་ནི་སྔོན་མ་ཐེངས་མ་ཞིག་ཞུས་ཡིན་པ། འོ་འདི་རོབ་ཞུ་གི་ཡིན་རེད་བ། ངག་ཡན་ལག་བདུན་ལྡན་དེ་ག་རེ་ཟེར་ན། སྨྲ་ན་ཡིད་ཕེབས་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་བསླངས་པ་དང་། འཇམ་ཞིང་རན་པར་སྨྲ་བར་བྱ་གསུང་ཡས་རེད། འདི་ངས་ཐབས་ཤེས་བྱེད་ཀྱི་ཡོད་དེ་ཡོང་གི་མི་འདུག་རེད་བ། རླུང་བཏོན་དགོས་དེ་སོ་སོ་ནང་རྩ་ལ་བཏོན་ཤོར་དགོས་འདུག་བ། གཞན་དག་དེ་ཚོ་ལ་ད་ཐབས་ཤེས་བྱེད་ཁ་བྱེད་ཀྱི་ཡོད་རེད་བ། ད་ང་རང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་དགོས་ཀྱི་ཡོད་ས་རེད་རེད་བ། དེ་སྨྲ་ན་ཡིད་ཕེབས་འབྲེལ་བ་དང་ཟེར་ནས་སྐད་ཆ་བཤད་པའི་སྐབས་ལ་སྨྲ་ལབ་ཡས་དེ་སྐད་ཆ་བཤད་པའི་སྐབས་ལ་རེད་བ། སྐད་ཆ་བཤད་པའི་སྐབས་ལ་ད་ཆོས་དང་འཇིག་རྟེན་གང་གི་ཐོག་ནས་སྐད་ཆ་དྲིས་པ་ཡིན་ན་ཡང་རེད་རེད་བ། ཤེས་ཀྱི་ཡོད་ན་རེད་ད་རེད་བ། ཆོས་དང་འཇིག་རྟེན་གང་གི་ཐོག་ནས་ཤེས་ཀྱི་ཡོད་པ་ཡིན་ན། ཆེ་ཆུང་གི་སྐད་ཆ་ཡོད་མ་རེད། མི་གཅིག་གིས་སྐད་ཆ་ཅིག་དྲིས་པ་ཡིན་པ་ཡིན་ན་འདི་ལ་བས་ག་ལ་བར་ད་ཡིད་ཕེབས་པ། ད་ཡིད་ཕེབས་པ་ལབ་ཡས་འདི་ང་རང་ཚོ་ག་ལ་བར་ད་སྙིང་ཐག་པ་ནས་རེད་བ། ད་ག་ཚོད་ཁ་འཇམ་པོ་བཤད་པ་ཙམ་མ་ཡིན་པ་ཁོ་ལ་ངས་འདི་ལན་ཅིག་བརྒྱབ་པ་ཡིན་ན་ཁོ་ང་ལ་ཅིག་ཁེ་བཟང་སྤྲད་ཀྱི་རེད། ང་ལ་རྗེས་མ་ཡག་པོ་བྱེད་ཀྱི་རེད་བསམ་བློ་འདི་འདྲས་མེད་པ་སེམས་ཐག་པ་ནས་ཁོ་ང་ལ་སྐད་ཆ་དྲིས་པ་རེད། ངའི་ངོས་ནས་སྙིང་ཐག་པ་ནས་ལན་རྒྱག་གི་ཡིན་ཟེར་ནས་ཕ་རོལ་པོ་གོ་བ་ཡོང་གི་རེད། མ་གོ་བ་ཡོང་གི་རེད། དེ་ཕ་རོལ་པོ་གི་ད་ཅིག་ག་ལ་བར་ད་སྐྱོན་རེད་མ་གཏོགས་སོ་སོའི་ངོས་ནས་སྐྱོན་མེད་པའི་ཐོག་ནས་ཨ་ནི་ལན་རྒྱག་དགོས་རེད་གསུངས་རེད། སྨྲ་ན་ཡིད་ཕེབས་འབྲེལ་བ་དང་གསུངས་རེད། འགྲིག་སོང་ངས། སྨྲ་ན་ཡིད་ཕེབས་འབྲེལ་བ། སྨྲ་ན་ཡིད་ཕེབས་བྱས། དེ་ནས་ཡིད་ཕེབས་འབྲེལ་བ་བྱས། ཡིད་ཕེབས་བྱས། ཡིད་ཕེབས་པ་བྱས། ད་འབྲེལ་བ་གསུང་ཡས་འདི་ཚིག་སྔ་མ་དང་ཕྱི་མ་དེ་སྐད་ཆ་དྲིས་ཡས་འདི་ང་སང་ཉིན་མ་ཎི་ཞིག་བགྲང་དགོས་ཀྱི་འདུག་ཨ་ནི་མ་ཎི་བགྲང་དུས་བསམ་བློ་ག་རེ་བཏང་དགོས་ཟེར་དྲི་བ་འདི་བཏང་། ཨ་ནི་ཁྱེད་རང་ཁ་ལག་ཟ་དུས་ཐུར་མ་གིས་ཁ་ལག་ཟ་ལབ་པ་ཡིན་པ་ཡིན་ན་ཁོ་འབྲེལ་བ་ཆགས་ཡོད་མ་རེད། རེད་བ། ཡིད་ཕེབས་ལབ་ཡས་འདི་སྙིང་ཐག་པ་ནས་བྱས། འབྲེལ་བ་ལབ་ཡས་འདི་ཁོ་གིས་དྲི་བ་གང་བཏང་པ་འདི་ལ་ཨ་ནི་ལན་འདི་བརྒྱབ་ནས་འབྲེལ་བ་སྟོན་དགོས་རེད་མ་གཏོགས། ཨ་ནི་ལན་འདི་དྲི་བ་འདི་ཤར་ཕྱོགས་ལ་བཏང་། ཨ་ནི་ལན་འདི་ནུབ་ཕྱོགས་ལ་བརྒྱབ་པ་ཡིན་པ་ཡིན་ན་འབྲེལ་བ་མེད་པ་ཆགས་པ་རེད། འདི་འདྲའི་ལན་རྒྱག་རྒྱུ་ཡོད་མ་རེད་གསུངས་རེད། ཚིག་སྔ་མ་དང་ཕྱི་མ་འདི་ཨ་ནི་ཟློས་སྐྱོན་མེད་པ། རེད་བ། ཚིག་གཅིག་ཐེངས་མ་གཉིས་གསུམ་ཡང་སེ་ཡང་སེ་ལབ་བསྡད་པ་མ་ཡིན་པ། འདི་ཡིན་ན་ཕ་རོལ་པོ་གོ་ཐུབ་ཀྱི་མ་རེད་བ་གསུངས་རེད། འབྲེལ་བ་གསུངས་ཡོད་འདི་རེད། དོན་གསལ་ཡིད་དུ་འོང་བ་དང་། ཨ་ནི་གང་བཤད་པའི་གི་དྲི་བ་དེ་ཡང་གསལ་པོ་ཡོད་པ་བྱས། ལན་དེ་ཡང་གསལ་པོ་བྱས་ནས་དོན་དག་གསལ་པོ་བྱས་ནས་ཕར་བཤད་དགོས་རེད་གསུངས་རེད། དོན་གསལ་གསུངས་ཡས་དེ། འོ་དེ་ད། འོ་རེད། དོན་གསལ་བ་བྱས། རེད་བ། དོན་གསལ་བོ་ཡོད་པ། སྐད་ཆ་བཤད་པ་ལ་གཏམ་བཟང་པོའི་སྒོ་ནས། སེམས་པ་ལ་འཛུམ་ཞིང་ལྡང་བའི་སྒོ་ནས་རང་བཞིན་ཡིད་དུ་འོང་བའི་ཐོག་ནས་ཕ་རོལ་པོ་ཡིན་པ་ཡིན་ན་ཉན་འདོད་པ་རེད་བ། སྐར་མ་15་ལ་ཚར་ཡ་ལན་འདི་ཆུ་ཚོད་ཕྱེད་ཀ་བརྒྱབ་པ་ཡིན་པ་ཡིན་ན་ད་དུང་ཉན་འདོད་པ་ཡོང་གི་འདུག་བ། སྐབས་རེ་འོ་འདི་ལ་གསུང་དགོས་རེད། དེ་ནས་བཞི་པ་དེ་ལ་ཨ་ནི་ང་རང་ཚོ་འདི་རེད། དོན་གསལ་ཡིད་དུ་འོང་བ། ཆགས་དང་ཞེ་སྡང་སྤང་བ་དང་གསུངས་རེད། རེད་བ། དཔེར་ན་ཁ་ཤས་སོ་སོའི་གི་ངོ་ཤེས་པ་མི་གཅིག་གིས་དྲི་བ་བཏང་པ་ཡིན་པ་ཡིན་ན་འདི་ལ་དཔེ་གཟབ་གཟབ་བྱས་ནས་ལན་རྒྱབ། ཨ་ནི་སོ་སོ་ལ་མ་དགའ་ཡི་མི་དེ་གིས་དྲི་བ་བཏང་པ་ཡིན་ན་དེ་ལ་ཡང་རེད་པ་རེད་པས་ཡིན་པས་སོ་རེད་མིན་པས་སོ་རེད་ཟེར་ནས་ལན་རྒྱབ་པ་ཡིན་ན་འགྲིག་གི་མ་རེད། ཆགས་སྡང་སྤང་བའི་སྒོ་ནས་རེད་པ། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་སྒོ་ནས་ལན་རྒྱག་རྒྱུ་ཡོད་མ་རེད་གསུངས་རེད། འདི་ལ་ཨ་ནི་ཆགས་དང་ཞེ་སྡང་སྤང་བ་དང་གསུངས་རེད། རེད་པ། དེ་ནང་བཞིན་དེ་ནས་འཇམ་ཞིང་གསུང་ཡས་དེ། འཇམ་ཞིང་གསུང་ཡས་དེ་ཚིག་འཇམ་པོའི་ཐོག་ནས་རེད་པ། ལན་རྒྱབ་པ་གང་ཞིག་ལ་ཁྱོད་གོ་གི་མི་འདུག་ཨ་ཟེར་ནས་ད་གིན་ཐེངས་མ་གཅིག་ལ་ད་དུང་གོ་གི་མི་འདུག་ལབ་ན་འདི་འདྲས་མིན་པ་བྱས། ཐེངས་མ་གཉིས་ལབ་དགོས་འདུག་གསུམ་ལབ་དགོས་འདུག་འཇམ་པོའི་ཐོག་ནས་རྣམ་འགྱུར་བཟང་པོ་ཐོག་ནས་རྒྱག་དགོས་རེད་གསུང་བ་རེད་པ། འཇམ་ཞིང་རན་པར་གསུང་ཡས་དེ། ཨ་ནི་རན་པོ་བྱས་ནས་མང་པོ་ཞེ་པོ་ལབ་བསྡད་པ་ཡིན་ན་ཡང་ཁོ་མགོ་ན་ཡ་ཉེན་ཁ་ཡོད་རེད་བ། དེ་དུས་དེ་འདྲའི་ཨ་ནི་རན་པོ་བྱས་ནས་མང་པོ་མང་པོ་ཡང་མེད་པ། ཉུང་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 ཡང་མེད་པ། འབྲིང་འབྲིང་བྱས་ནས་ཏག་ཏག་དཀྱིལ་མ་ལ་ཏག་ཏག་རྒྱག་དགོས་རེད་གསུངས་རེད། འོ་འདི་ལ་ད་ང་རང་ཚོ་འཇམ་ཞིང་རན་པར་སྨྲ་བར། འཇམ་ཞིང་རན་པར་སྨྲ་བར་བྱ་གསུངས་ཡོད། འདི་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཨ་ནི་ངག་གི་ཡན་ལག་དྲུག་ལྡན་གྱི་སྒོ་ནས་སྨྲ་དགོས་རེད་གསུངས་ཡོད། འདི་རྗེས་རེད། སྔོན་མ་ཚར་ཚར་བ་རེད། ད་གནད་འགག་ཆེ་ཤོས་དེ་འདིར་སླེབས་པ་རེད། ད་ཤོ་ལོ་ཀ་80་ཐམ་པ་དེ་རེད། ད་འདི་ང་རང་ཚོ་ག་པར་ཕྱིན་པ་ཡིན་ན་འདི་ཉམས་ལེན་ཡིན་གཅིག་མིན་གཅིག་དགོས་ཀྱི་རེད། རེད་བ། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་གསུང་ཡས་དེ། མིག་གིས་སེམས་ཅན། ང་ཚོ་ད་གིན་ལུས་ཀྱི་སྒོ་ནས་ག་རེ་བྱེད་དགོས་རེད། ངག་གི་སྒོ་ནས་ག་རེ་བྱེད་དགོས། ཡིད་ཀྱི་སྒོ་ནས་བསམ་བློ་ག་རེ་བཏང་དགོས་རེད། རེ་རེ་རེ་མ་རྡོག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 ་བྱས། ད་ང་ཚོ་ལུས་ཀྱི་སྒོ་ནས་ད་ང་རང་ཚོ་ད་ལྟ་མགོ་ལ་ག་རེ་རེད། ཨམ་ཅོག་ཡོད་རེད། མིག་ཡོད་རེད། ཁ་ཡོད་རེད། སྣ་ཁུག་ཡོད་རེད། འདི་ཡོད་རེད་བ། དེ་ག་ནས་དང་པོ་ལྟ་ཡོང་དུས་ང་ཚོ་ཆགས་པ་སྐྱེ་ས་དེ་མིག་གིས་ཕར་ལྟ་ནས་ཆགས་པ་སྐྱེ་ཡོད་རེད། ཨ་ནི་ཞེ་སྡང་སྐྱེ་ས་དེ་མིག་གིས་ལྟ་ནས་ཞེ་སྡང་སྐྱེ་བ་དེ་འདྲ་ཡོད་རེད། འདི་ཡོད་དུས་ཆགས་པ་སྐྱེ་ས་ཡིན་ན་ཞེ་སྡང་སྐྱེ་ས་ག་རེ་ཡིན་པ་ཡིན་ན་ཡང་སྤྱི་ཡོངས་ཀྱི་ཁོ་སེམས་ཅན་ཅིག་རེད་ཟེར་ནས་རེད་བ། སུ་ལ་ལྟ་བ་ཡིན་པ་ཡིན་ན་མིག་གིས་སེམས་ཅན་བལྟས་ན་ཡང་གསུངས་འདུག་སྟེ། སོ་སོ་གི་མིག་དེ་གིས་སེམས་ཅན་སུ་འདྲ་ཞིག་ལ་ལྟ་བ་ཡིན་ན་ཡང་གསུངས་རེད། འདི་དག་ཉིད་ལ་བརྟེན་ནས་འདུག་འདི་དག་ཉིད་ལ་གང་ལྟ་ས་གི་སེམས་ཅན། སོ་སོ་ལ་དགའ་མཁན་ཡིན་ན་ཡང་རེད། མ་དགའ་མཁན་ཡིན་པ་ཡིན་ན་ཡང་རེད། གང་ལྟ་ས་གི་སེམས་ཅན་དེ་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་ཟེར་རེད། འདི་ཚོ་ང་སངས་རྒྱས་ཀྱི་ད་རྒྱུ་བྱེད་མཁན་ཅིག་རེད། ཁོ་ལ་བརྟེན་ནས་ང་སངས་རྒྱས་དགོས་རེད། ང་ཁོ་ལ་སྡུག་ཅག་བཏང་ན་འགྲིག་གི་མ་རེད། ང་གྱོང་རག་གི་རེད། ཁོ་ལ་བརྟེན་ནས་ང་བྱང་ཆུབ་ཀྱི་སེམས་སྐྱེས་པ་རེད། ཁོ་ལ་བརྟེན་ནས་ང་བྱམས་པ་སྐྱེས་པ་རེད། ཁོ་ལ་བརྟེན་ནས་སྙིང་རྗེ་སྐྱེས་པ་རེད། རེད་བ། བྱམས་པ་དང་སྙིང་རྗེ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་ཡིན་ན། སངས་རྒྱས་ཐུབ་ག་རེ་ཟ། གཞན་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་ངས་ཁོ་ལ་བརྟེན་བསྡད་ཀྱི་འདུག་བཟོད་པ་སྒོམ་ས་དེ་ཨ་ནི་ཁོང་ཁྲོ་ལངས་པ་ལ་བརྟེན་ནས་བཟོད་པ་སྒོམ་དགོས་རེད། སྦྱིན་པ་བཏང་བ་དེ་ཡང་སློང་མཁན་ལ་བརྟེན་ནས་སྦྱིན་པ་བཏང་དགོས་རེད། ད་འདི་ཚོ་ཚང་མ་ང་ལ་རྟེན་འབྲེལ་རེད་ཤག་དེ་འདྲའི་ཅིག་གི་བསམ་བློ་གཉིས་ལ་བརྟེན་ནས་ཨ་ནི་ང་སངས་རྒྱས་ཤག་མ་གཏོགས་ཨ་ནི་སེམས་ཅན་མེད་པ་ཡིན་པ་ཡིན་ན་ང་སངས་རྒྱས་ཐུབ་ཀྱི་མི་འདུག་ཟེར་ནས་བསམ་བློ་འདི་བཏང་དགོས་རེད་གསུངས་རེད། མིག་གིས་སེམས་ཅན་ལྟ་ན་ཡང་འདི་དག་ཉིད་ལ་བརྟེན་ནས་བདག་ལ་ཡོད་དེ་སོ་སོ་རང་ཉིད་སངས་རྒྱས་ཉིད་དུ་འགྱུར་རོ་ཞེས། ང་སངས་རྒྱས་པ་འདི་སེམས་ཅན་དེ་དག་ལ་ནི་སངས་རྒྱས་ཤག་དེ་ཡོད་དེ་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། དྲང་པོ་དྲང་རྐྱང་གི་ཐོག་ནས་སོ་སོའི་དགའ་ས་དེ་ལ་དཔེ་འཇམ་པོ་བྱས་ནས་བལྟ། རེད་བ། མིག་ཕུར་གྱི་ཕུར་གྱི་བལྟ། མ་དགའ་ས་དེ་ལ་མིག་ལོག་བསྟན་ནས་བལྟ་བསྡད་པ་མ་ཡིན་པ་དྲང་པོ་དྲང་རྐྱང་ཨ་ནི་བྱམས་པ་དང་བརྩེ་བའི་ཐོག་ནས་ཨ་ནི་བལྟས་ཤོག་གསུངས་རེད། འདི་གནད་འགག་ཆེན་པོ་རེད། མིག་གིས་སེམས་ཅན་ལྟ་ན་ཡང་འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་གསུངས་ཡས་དེ། རྣམ་པ་ཚོ་འགྲིག་སོང་ངས། འོ་འདི་རེད། ད་ཤོ་ལོ་ཀ་81་པ་དེ། དེ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་རེད། ད་ང་ཚོ་དགེ་བ་སྒྲུབ་པའི་སྐབས་ལ་ད་ལུས་ངག་ཡིད་གསུམ་པོ་དེ་བག་ཡོད་པ་བྱེད་དགོས་རེད། ཨ་ནི་དྲན་པ་ཉེ་བར་བཞག་དགོས་རེད། འདི་མཉམ་དུ་ཤེས་བཞིན་བྱེད་དགོས་རེད་གསུངས་རེད་བ། དེ་འདྲ་ཡིན་པ་ཡིན་ན་འདི་བྱེད་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ནས། བག་ཡོད་པ་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། བག་ཡོད་པ་མ་བྱས་ན། ལུས་ངག་ཡིད་གསུམ་པོ་དེ་བག་ཡོད་པ་མ་བྱས་ན། ཨ་ནི་ལུས་ངག་ཡིད་གསུམ་དེ་བག་མེད་པ་ཆགས་པ་རེད། བག་མེད་པ་ཆགས་པ་ཡིན་ན་ང་ཚོ་མི་དགེ་བའི་ཕྱོགས་ལ་འགྲོ་གི་རེད། སེམས་དེ་ལུས་ངག་ཡིད་གསུམ་པོ་དེ་མི་དགེ་བའི་ཕྱོགས་ལ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྡིག་པ་བསགས་ཀྱི་རེད། སྡིག་པ་བསགས་པ་ཡིན་ན་སྡིག་པའི་གི་འབྲས་བུ་དེ་སྡུག་བསྔལ་རེད། སྡུག་བསྔལ་མྱོང་མཁན་དེ་སེམས་དེ་གིས་མྱོང་དགོས་རེད། དེ་ཡོད་དེ་སེམས་དེ་བདག་པོ་ཡག་པོ་རྒྱག་དགོས་རེད། དགེ་བ་སྒྲུབ་པའི་སྐབས་ལ་གཙོ་བོ་སེམས་དེ་གི་ཀུན་སློང་ཡག་པོ་བཅོས་པའི་ཐོག་ནས་དགེ་བ་སྒྲུབ་དགོས་རེད། འདི་བྱེད་པ་ལ་ང་རང་ཚོ་ད་སྦྱོར་དངོས་མཇུག་གསུམ་ཚང་བའི་ཐོག་ནས་ང་ཚོ་དམ་པ་གསུམ་གྱིས་ཟིན་པ་འདི་དགོས་ཀྱི་རེད་གསུང་ཡས་ཀྱི་ཆེད་དུ་འདི་མར་དྲངས་གནང་གི་འདུག་མཁྱེན་སོང་ངས། འདི་ལ་ཁྱད་པར་གསུམ་ཕྱེ་ཡོད་རེད། ཁྱད་ཆོས་གསུམ་ཚང་དགོས་རེད་གསུངས་ཡོད་རེད། དགེ་བ་སྒྲུབ་པའི་སྐབས་ལ། ད་དགེ་བ་སྒྲུབ་པའི་སྐབས་ལ་ཁྱད་ཆོས་གསུམ་ག་རེ་ཚང་དགོས་རེད། རྟག་པར་ལབ་མཁན་དེ་གཅིག་རེད། རྟག་པར། མངོན་ཞེན་གྱིས་བསླངས་པ་ལབ་མཁན་དེ་གཉིས་རེད། རེད་བ། ད་འདི་ནང་ལ་བརྒྱད་ཡིན་ན་གཅིག་འདུག་དོན་དག་རྡོག་རྡོག་གསུམ་འདི་རེད་ད། གཉེན་པོ་ཡིད་ནས་བསླངས་པ་ཉིད། གཉེན་པོ་ཡིད་ནས་གཅིག་རེད། བསླངས་པ་ཉིད་གཅིག་རེད། ཡོན་ཏན་གཅིག་རེད། ར། ཕན་འདོགས་ལ་ཡོན་ཏན་གྱི་ཞིང་དང་ཕན་འདོགས་པའི་ཞིང་གཉིས་ཆགས་སོང་ང་། ཨ་ནི་སྡུག་བསྔལ་བ་ལ་དགེ་ཆེན་འགྱུར་གསུང་ཡས་དེ། ད་སྡོམ་ནི་བརྒྱད་ཡིན་ན་གཅིག་འདུག་མཁྱེན་སོང་ངས། འདི་ག་རེ་ཟེར་ན། སོ་སོ་རང་གིས་དགེ་བ་སྒྲུབ་པའི་སྐབས་ལ་གསུངས་རེད། དགེ་བ་ཆེ་ཆུང་ག་རེ་སྒྲུབ་པ་ཡིན་པ་ཡིན་ན། དགེ་བ་འདི་རྒྱ་ཆེན་པོ་ཡོང་ཡས་ཀྱི་ཆེད་དུ། དགེ་བ་རྒྱ་ཆེན་པོ་ཡོང་དང་མ་ཡོང་ལབ་ཡག་དེ་རྒྱུན་རིང་པོ་བྱས་པ་ལ་བརྟེན་ནས་དགེ་བ་རྒྱ་ཆེན་པོ་ཡོང་ཡག་དང་། ཕྱག་འབུམ་འཚལ་བ་ལ་བརྟེན་ནས་རྒྱ་ཆེན་པོ་ཡོང་ཡག་ཕྱག་གསུམ་འཚལ་བ་ལ་བརྟེན་ནས་དགེ་བ་རྒྱ་ཆུང་བ་ཡོང་འདི་མ་རེད་གསུང་གི་རེད། དཔེ་བཞག་ན། རེད་བ། དགེ་བ་རྒྱ་ཆེན་པོ་ཡོང་དང་མ་ཡོང་ལབ་ཡག་དེ་གཙོ་བོ་གཙོ་བོ་ཨ་ནི་ཀུན་སློང་གི་ཐོག་ནས་རག་ལས་བསྡད་ཀྱི་རེད་གསུངས་རེད། ཀུན་སློང་རྒྱ་ཆེན་པོ་ཡོད་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གིས་བྱས་པའི་དགེ་བ་ཡང་རྒྱ་ཆེན་པོ་ཆགས་ཀྱི་རེད་གསུངས་རེད། ཀུན་སློང་རྒྱ་ཆུང་བ་བྱས་ཨ་ནི་དུས་ཚོད་རྒྱ་ཆེན་པོ་བཏོན་པ་ཡིན་པ་ཡིན་ན་དགེ་བ་རྒྱ་ཆེན་པོ་བསྒྲུབས་པ་ཡིན་པ་ག་རེ་ཟ་ཅིག་དུས་ཚོད་མང་པོ་བཏང་ནས་ཕྱག་འཚལ་བ་ཡིན་པ་ཡིན་ན་དེ་དགེ་བ་དེ་རྒྱ་ཆུང་བ་རེད། གང་ཡིན་ཟེར་ཀུན་སློང་རྒྱ་ཆུང་བ་རེད་བ། འོ་འདི་གསུང་གི་ཡོད་རེད། ད་རྟག་པར་གསུང་ཡས་དེ་རེད་བ། སོ་སོ་ཡི་དགེ་བ་ཆེ་ཆུང་ག་རེ་བསྒྲུབས་པ་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་དུས་ཀྱི་ཁྱད་པར་དེ་ཉི་མ་རེ་རེ་ལ་རེད་བ། ཉི་མ་རེ་རེ་ལ་ཆག་མེད་བྱས་ནས་དགེ་བ་སྒྲུབ་དགོས་རེད་གསུངས་རེད། རེད་བ། ང་རང་ཚོ་སྐབས་རེ་ད་ལབ་དོན་དེ་ཡག་པོ་ཡོད་ན་མེད་ན་སྐབས་རེ་ང་ཚོ་ས་ག་ཟླ་བ་སླེབས་པའི་སྐབས་ལ་ད་ཅིག་བྱས་ཤག་རེད་ད། ད་ང་རང་ཚོ་དེ་ཁ་སང་ཁེ་ཉིན་སྐྱབས་མགོན་རིན་པོ་ཆེ་གིས་ད་གོ་སྟོན་བྱས་རེད་བ། དེ་ནས་ཕར་བྱམས་བརྩེ་གི་ལོ་ཟེར་ནས་ད་འཛམ་བུ་གླིང་ཡོངས་རྫོགས་ལ་ད་མི་ཅིག་འཁྲུངས་སྐར་རྒྱས་ཤིང་རྒྱས་པ་བཏང་གནང་བ་རེད་བ། ད་སང་ཉིན་གནངས་ཉིན་ཡོང་གི་རེད་ཡོང་གི་རེད་མ་རེད་ལབ་ཡ་དེ་ང་སེམས་ནང་ལ་འདི་སླེབས་བསྡད་ཀྱི་ཡོད་རེད་ད། ག་དུས་ཡིན་ན་འདི་འདྲས་ཅིག་ང་ཚོ་བྱམས་བརྩེ་གི་ལོ་འདི་འདྲས་འདི་འདྲས་ཟེར་ཉི་མ་རྟག་པར་བསམ་བློ་བཏང་གི་རེད་བཏང་གི་མ་རེད་ལབ་ཡ་ཞིག་འདུག་བ། འོ་དེ་དཔེར་ན་ཆ་བཞག་ན་འདི་འདྲས་བཟོ་འདྲ་རེད། དེ་ནང་བཞིན་ད་ང་ཚོ་ནམ་རྒྱུན་ནས་དགེ་བ་སྒྲུབ་མཁན་ཡིན་ན། ཕྱག་གསུམ་འཚལ་གྱི་ཡོད་ན་ཉི་མ་རྟག་པར་ཕྱག་གསུམ་འཚལ་ཡས་དེ་དྲན་པ་མ་བརྗེད་པ་བྱེད། རེད་བ། ས་ག་ཟླ་བ་ལ་ཁ་མེད་སྣ་མེད་འཚལ། ས་ག་ཟླ་བ་ཚར་སོང་ལབ་ནས་ཡང་ཁྱོན་ནས་མ་ཟེར་བ་འདི་འདྲས་མེད་པ། ཉི་མ་རྟག་པར་ཆག་མེད། རེད་བ། མ་ཆད་པ་བྱས་ནས་བྱེད་ཡས་དེ་གལ་ཆེན་པོ་རེད་གསུངས་རེད། དུས་ཚོད་མ་ཆད་པ་བྱས་ནས་བྱེད་ཡས་དེ་གལ་ཆེན་པོ་ཡོད་ཙང་དུས་རྟག་པར་གསུངས་རེད། མཁྱེན་སོང་ངས། རྟག་པར། འོ་འདི་རེད། ད་མངོན་ཞེན་གྱིས་བསླངས་པ་གསུང་ཡས་རེད། མངོན་ཞེན་གྱིས་བསླངས་པ་གསུང་ཡས་འདི་བསམ་པའི་ཁྱད་པར་འདི་རེད། དུས་ཀྱི་ཁྱད་པར་འདྲེས་སོང་དུས་ཚོད་འདི་ཉི་མ་རྟག་པར་བྱེད་དགོས་རེད་གསུང་ཡས་འདི་རེད་བ། དེ་ནས་མངོན་ཞེན་གྱིས་བསླངས་པ་གསུང་ཡས་འདི་བསམ་པའི་ཁྱད་པར། བསམ་བློ་བཏང་སྟངས་འདི་ག་འདྲས་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། དགེ་བ་སྒྲུབ་པའི་སྐབས་ལ་སེམས་ཅན་ལ། སེམས་ཅན་གྱི་སྡུག་བསྔལ་སེལ་བའི་དོན་དག་ལ་ཡང་དགེ་བ་སྒྲུབ་ཀྱི་ཡོད། སེམས་ཅན་ལ་བདེ་སྐྱིད་ཡོང་བའི་དོན་དག་ལ་དགེ་བ་སྒྲུབ་ཀྱི་ཡོད། ང་བྱང་ཆུབ་ཀྱི་སེམས་སྐྱེ་བའི་དོན་དག་ལ་དགེ་བ་སྒྲུབ་ཀྱི་ཡོད། ང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དགེ་བ་སྒྲུབ་ཀྱི་ཡོད་ལབ་ཡའི་བསམ་བློ་འདི་འཁྱེར་ནས་དགེ་བ་སྒྲུབ་དགོས་རེད་གསུངས། འདི་ལ་མངོན་ཞེན་གྱིས་བསླངས་པ་གསུངས་ཡོད། མངོན་ཞེན་གྱིས་བྱམས་པ་དང་བརྩེ་བས་ཀུན་ནས་བསླངས་པ་གསུངས་པ་རེད། རྣམ་པ་ཚོ་འགྲིག་སོང་། མངོན་ཞེན་གྱིས་བསླངས་པ་གསུང་ཡས་འདི། བསམ་པའི་ཁྱད་པར་འདི་བྱམས་པ་དང་བརྩེ་བས་ཀུན་ནས་བསླངས་པ། མདོར་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བས་ཀྱིས་ཀུན་ནས་བསླངས་པའི་དགེ་བ་ཅིག་སྒྲུབ་དགོས་རེད་གསུངས་རེད། འགྲིག་སོང་ཨ། མངོན་ཞེན་གྱིས་བསླངས་པ། ད་གཉེན་པོ་ཡིས་ནི་གསུང་ཡས་དེ། ད་གཉེན་པོ་གསུང་ཡས་དེ། གཉེན་པོའི་ཁྱད་པར། རེད་བ། ང་རང་ཚོ་ད་བྱང་ཆུབ་ཀྱི་སེམས་ཀྱི་ད་སེམས་པའི་དགེ་བ་སྒྲུབ་དགོས་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དཔའ་གི་ལས་ཀ་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་ལ་སྦྱིན་པ་བཏང་བས། སེམས་ཅན་གྱི་དོན་དག་ལ་ཚུལ་ཁྲིམས་སྲུང་བས། ཨ་ནི་སེམས་ཅན་གྱི་དོན་དག་ལ་ཨ་ནི་བཟོད་པ་སྒོམ་པས། འདི་འདྲའི་མང་པོ་ཞེ་པོ་ཡོད་རེད་བ། དེ་ཡོད་དེ་གཉེན་པོའི་ཁྱད་པར་དེ་སྦྱིན་པ་བཏང་པའི་སྐབས་ལ་སེར་སྣ་མེད་པའི་ཐོག་ནས་སྦྱིན་པ་གཏོང་གསུངས་རེད། རེད་བ། འབུམ་གཅིག་སེར་སྣ་ཡོད་པའི་ཐོག་ནས་སྦྱིན་པ་བཏང་པ་དང་དེ་དང་དེའི་དགེ་བ་དང་། ཨ་ནི་སྒོར་མོ་གཅིག་སེར་སྣ་མེད་པའི་ཐོག་ནས་བཏང་པའི་དགེ་བ་གཉིས་བསྡུར་བ་ཡིན་པ་ཡིན་ན། སེར་སྣ་མེད་པའི་ཐོག་ནས་སྒོར་མོ་གཅིག་བཏང་པའི་དགེ་བ་དེ་དགེ་བ་རྒྱ་ཆེན་པོ་རེད། མཁྱེན་སོང་ངས། འོ་དེ་ཡིན་དུས་ང་ཚོ་སེར་སྣ་མེད་པའི་ཐོག་ནས་དགེ་བ་བསྒྲུབས་པ་ཡིན་པ་ཡིན་ན། སྦྱིན་པ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་དགེ་བ་འདི་སྦྱིན་པ་འདི་སྦྱིན་པ་རྒྱ་ཆེན་པོ་ཆགས་ཀྱི་རེད་གསུངས་རེད། གཉེན་པོའི་ཁྱད་པར་འདི་རེད། ད་དུས་ཀྱི་ཁྱད་པར་ཉི་མ་རྟག་པར་བྱས་དུས་ཚོད་ཉི་མ་གཅིག་ནང་བཞིན་བྱེད་དགོས་རེད་གསུངས་རེད། བསམ་པའི་ཁྱད་པར་བྱམས་པ་དང་བརྩེ་བས་ཀུན་ནས་བསླངས་ནས་ཨ་ནི་དགེ་བ་སྒྲུབ་དགོས་རེད་གསུངས་རེད། ད་གཉེན་པོའི་ཁྱད་པར་སྦྱིན་པ་བཏང་བའི་སྐབས་ལ་སེར་སྣ་མེད་པའི་ཐོག་ནས། རེད་བ། མདོར་ན་དམ་པ་གསུམ་གྱིས་ཟིན་པའི་སྒོ་ནས་འོ་དེ་འདྲས་ཅིག་དགོས་ཀྱི་རེད་གསུངས་རེད། གཉེན་པོ་ཡིས་ནི། བསླངས་པ་གཉིས་གསུང་ཡས་དེ་ང་རང་ཚོ་ད་མི་དགེ་བ་བཅུ་དེ་གསུང་ཁག་ཤོས་དེ་རེད། རེད་བ། འདུག་བསམ་བློ་བཏང་ན་ནི་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་འདི་འདྲས་གསུང་གི་རེད་དེ་བཅུ་མ་གཏོགས་ཡོད་མ་རེད་དེ། གསུངས་པའི་སྐབས་ལ་ཁག་ཤོས་དེ་རེད་གསུངས་རེད། རེད་བ། འདི་ཡོད་དེ་ད་ལྟ་རིན་ཆེན་ཕྲེང་བ་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་རེད་བ། ག་རེ་ཟ། བསོད་ནམས་མིན་པ་དང་པོར་གཏོགས་གསུངས་རེད་བ། བསོད་ནམས་མིན་པ་གསུང་ཡས་དེ་བསོད་ནམས་མ་ཡིན་པའི་ལས་དེ་དང་པོ་བཀག་དགོས་རེད་གསུངས་རེད། བསོད་ནམས་མ་ཡིན་པའི་ལས་གསུང་ཡས་དེ་མི་དགེ་བའི་ལས་དེ་རེད། མི་དགེ་བའི་ལས་བཀག་གསུང་ཡས་དེ་དགེ་བ་བཅུ་དེ་སྒྲུབ་གསུང་དགོས་རེད། རེད་བ། སྔོན་མ་ང་ཚོ་དགོན་པ་ལ་བསྡད་པའི་སྐབས་ལ་མི་དགེ་བ་བཅུ་དེ་ད་ཁ་ནང་ལ་སྦྱངས་པ་ཡིན་ཙང་དགེ་རྒན་གྱིས་ཐེངས་མ་གཅིག་དགེ་བ་བཅུ་ག་རེ་རེད་གསུངས་རེད། དགེ་བ་བཅུ་བཤད་ཡ་ཡོད་མ་རེད་ང་ཚོ་ལ། སྐབས་རེ་འདི་འདྲའི་འབྱུང་གི་རེད། དགེ་བ་བཅུ་ཡས་ང་དེ་ལས་ནི་ཤེས་པ་རེད། དེ་བདེ་ཆེན་སྨོན་ལམ་ནང་ལ་འདུག་བ། དགེ་བ་བཅུ་དེ་ག་གཞན་གྱི་སྲོག་སྐྱོབ་སྦྱིན་པ་གཏོང་བ་དང་། རེད་བ། སྡོམ་པ་སྲུང་ཞིང་བདེན་པར་སྨྲ་བ་དང་། འཁོན་པ་འདུམ་དང་ཞི་དུལ་དྲང་པོར་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་ཆུང་གསུང་ཡས་འདི་དགེ་བ་བཅུ་དེ་འདི་རེད་ད། འོ་འདི་གསུང་ཡས་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་ཙང་དཀའ་ལས་ཁག་པོ་རེད་ཟེར་ནས་ཕར་མ་བཞག་གསུང་རེད། གང་དཀའ་ལས་ཁག་ཤོས་འདི་སོ་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཤོག་གསུང་རེད། ཀོ་བ་ཡིན་པ་ཡིན་ན་ཡང་ཕུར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 ་དུག་ལོག་བཟོ་ཡས་འདུག་ཨ་གསུང་རེད། རེད་བ། ཨ་ནི་ང་རང་ཚོ་སེམས་ག་ཚོད་མཁྲེགས་པོ་ཡོད་པ་ཡིན་ན་སེམས་ཀྱི་རང་བཞིན་དེ་འོད་གསལ་བ་ཡིན་ཚེ་ཁོ་འཁྲུས་ན་དག་ཡས་ཡོད་པ་དེ་རེད་གསུང་རེད། མཁྱེན་སོང་ཡ། འདི་ཡོད་དེ་གང་སྤང་ཡ་ལ་དཀའ་ལས་ཁག་པོ་འདུག་ཟེར་ནས་མ་བཞག་པ་བྱས། གང་དཀའ་ལས་ཁག་ཤོས་འདི་བྱས་དང་གྲུབ་འབྲས་ཆེ་བ་ཡོང་གི་ཡོད་པ་ཡིན་ཙང་སྤང་དཀའ་བའི་འདི་ཨ་ནི་སྣང་མེད་མ་བཏང་ཨ་གསུང་རེད། བླངས་པ་ཉིད་གསུང་ཡས་རེད། གཉེན་པོ་ཡིན་ནི་གཅིག་བྱས། བླངས་པ་ཉིད་འདི་སྤང་ཡས་ཆེད་དུ་ནི་ཀུན་སློང་བཟང་པོ་ཤུགས་ཆེན་པོ་སྟོན་དགོས་རེད་གསུང་ཡས་རེད། ད་འདི་ལ་ཡོན་ཏན་དང་ནི་ཕན་འདོགས་ཞིང་གསུངས་ལ་ཞིང་ལབ་ཡས་འདི་གཉིས་ཀ་ལ་སྦྱར་དགོས་རེད། རེད་བ། ཡོན་ཏན་གྱི་ཞིང་དང་ཕན་འདོགས་པའི་ཞིང་། རེད་བ། ད་ཡོན་ཏན་གྱི་ཞིང་དེ་བླ་མ་དང་སངས་རྒྱས་ཚོ་ཡོན་ཏན་གྱི་ཞིང་རེད། ང་རང་ཚོ་བླ་མ་ལ་མཆོད་པ་ཕུལ་བའི་དཀོན་མཆོག་ལ་མཆོད་པ་ཕུལ་བ་དེ་བསོད་ནམས་ཞིང་དུ་གྱུར་པའི་སངས་རྒྱས་ལ་གསུངས་འདུག་བ། བསོད་ནམས་ཀྱི་ཞིང་གི་མཆོག་བསོད་ནམས་བསགས་ཡས་ཀྱི་ཞིང་གི་མཆོག་ཏུ་གྱུར་པ་དེ་བླ་མ་སངས་རྒྱས་རེད་གསུངས་རེད། རེད་བ། ཨ་ནི་སངས་རྒྱས་ལ་ཕུལ་བ་ལས་ཀྱང་བླ་མ་ལ་ཕུལ་བ་དེ་དད་པ་དང་མོས་པ་ཡོད་མཁན་བླ་མ་ལ་ཕུལ་བ་དེ་བསོད་ནམས་རྒྱ་ཆེན་པོ་ཡིན་གསུངས་རེད། གང་ཡིན་བླ་མ་ལ་ཕུལ་བ་ཡིན་པ་ཡིན་ན་མཆོད་པའི་ཕན་ཡོན་ཡོད་རེད། ད་ང་རང་ཚོ་ཡིན་ན་སྤྱིར་བཏང་ནས་སངས་རྒྱས་ལ་ཕུལ་བ་ཡིན་པ་ཡིན་ན་མཆོད་ད་མཆོད་ཀྱི་རེད་དེ། ང་རང་ཚོ་ལས་དང་པོ་བ་དེ་ལ་སྡིག་པའི་གི་དབང་གིས་སངས་རྒྱས་ལ་ཕུལ་ཡོང་དུས་མཆོད་པ་དེ་ང་ཚོ་འཇིག་གི་ཡོད་མ་རེད། མཆོད་ད་མཆོད་ཀྱི་ཡོད་རེད། ད་ང་རང་ཚོ་དངོས་སུ་མཆོད་ནི་མཇལ་ཡོད་པ་དེ་སུ་རེད་ཟེར་ན། བླ་མ་ལ་ཕུལ་བ་ཡིན་ན་ཞལ་ལག་ཅིག་ཕུལ་བ་ཡིན་ན་ཨ་ནི་ཕུལ་བའི་ཕན་ཡོན་གཅིག་ཡོད་རེད། ཨ་ནི་དངོས་སུ་མཆོད་ཀྱི་ཡོད་པ་ཡིན་ཙང་ཨ་ནི་མཆོད་པའི་ཕན་ཡོན་གཉིས་ཀ་ཡོང་གི་རེད་གསུངས་རེད། མཁྱེན་སོང་ཡ། དེ་ཡིན་ད་ཡོན་ཏན་གྱི་ཞིང་། ཨ་ནི་བླ་མ་ལ་བརྟེན་ནས་སོ་སོ་ལ་ཡོན་ཏན་སྐྱེ་དགོས་པ་རེད། ཨ་ནི་སངས་རྒྱས་ལ་བརྟེན་ནས་སོ་སོ་ལ་བསོད་ནམས་བསགས་ཀྱི་ཡོད་པ་ཡིན་ཙང་ཡོན་ཏན་གྱི་ཞིང་རེད། ཕན་འདོགས་ཞིང་གསུང་ཡས་དེ་ཨ་ནི་ཕ་མ་དེ། ང་རང་ཚོ་དྲིན་ཆེན་ཕ་མ་དེ་ང་རང་ཚོ་ལ་ཕན་འདོགས་པའི་ཞིང་རེད། མཚམས་མེད་ལྔ་ནང་ནས་ཨ་ནི་ང་རང་ཚོ་ཕ་མ་གཅིག་ཡོད་རེད་ད། སྐབས་རེ་ང་རང་ཚོ་ཕ་མ་དེ་ཚོ་ལ་ང་ཚོ་སྣང་མེད་འདི་འདྲའི་ཤོར་འགྲོ་གི་འདུག་བ། ད་ཕ་མ་ལ་ང་རང་ཚོ་ཕ་མ་ལ་ཕར་སྣང་མེད་བཏང་པ་ཡིན་ན་ང་རང་ཚོ་དྲིན་ལན་ལོག་འཇལ་བྱས་པ་རེད། རེད་བ། དྲིན་ལན་བཅོལ་མ་ཐུབ་པ་རེད། རེད་བ། འོ་དེ་ཡོད་དུས་ང་ཚོ་ཕན་འདོགས་པའི་ཞིང་དང་ཡོན་ཏན་གྱི་ཞིང་གཉིས་ཁྱད་པར་བཞག་པ་རེད། ཕ་མ་ལ་བརྟེན་ནས་ང་ཚོ་ཡོན་ཏན་སྐྱེ་གི་མ་རེད། རེད་བ། ཡོན་ཏན་སྐྱེ་ས་འདི་བླ་མ་ལ་བརྟེན་ནས་རེད། དགེ་རྒན་ལ་བརྟེན་ནས་རེད། འདི་ང་རང་ཚོ་ཡོན་ཏན་གྱི་ཞིང་བྱས། ཨ་ནི་མཆོད་པ་ཕུལ་བ་ཡིན་པ་ཡིན་ན་བསོད་ནམས་བསགས་ས་ཀྱི་ཞིང་། ཨ་ནི་ཕན་འདོགས་པའི་ཞིང་འདི་ཕ་མ་ལ་ཞབས་ཕྱི་ཞུས་པ་ཡིན་ན་སོ་སོ་ལ་ཕན་ཐོགས་ཀྱི་རེད། དྲིན་ལན་འཇལ་ཐུབ་ཀྱི་རེད། རེད་བ། འོ་དེ་རེད། དེ་ཡོད་དུས་ཕན་འདོགས་པ་དང་ཡོན་ཏན་ཞིང་བྱས། སྡུག་བསྔལ་བ་ལ་དགེ་ཆེན་འགྱུར་གསུངས་རེད། སྡུག་བསྔལ་བ་ལ་དགེ་ཆེན་འགྱུར་གསུང་ཡས་འདི་ང་རང་ཚོ་འདི་གནད་འགག་ཆེན་པོ་ཞིག་རེད། དཔེར་ན། ད་དེ་ད་དེང་སང་ཟ་ཁང་བརླག་ཆོག་ཆོག་ཡོད་རེད་བ། ད་ཟ་ཁང་བརླག་ཡས་ཡོད་རེད། ཕར་ཚུར་འདི་བྱེད་ཡོད་རེད། དཔེར་ན་བོད་དང་འདི་ཚོ་ལ་ས་ཐག་རིང་པོ་ནས་གོམ་པ་བརྒྱབ་པའི་སྐབས་ལ། དེ་ནས་མི་གཅིག་གིས་ད་གནས་ཁང་ཅིག་ང་ལ་དེ་རིང་བསྡད་བཅུག་རོགས་གྱིས་ཟེར་ནས་ལབ་པ་ཡིན་པ་ཡིན་ན། ཡིན་དང་ཡིན་ཟེར་ནས་བསྡད་བཅུག་དགོས་རེད་གསུངས་རེད། གང་ཡིན་ཟེར་ན་ཁོ་ནག་ཁུང་དཀྱིལ་ལ་ཕར་ཚུར་ཕྱིན་པ་ཡིན་ན་ཞེད་སྣང་ཡོད་ར། ཁོ་ལ་དཀའ་ངལ་ཡོད་ར། ང་ལ་བདག་པོ་རྒྱག་མཁན་རག་གི་ཡོད་ན་མེད་ན། ང་དེ་གནས་ཚང་ཅིག་རག་གི་ཡོད་ན་མེད་ན་བསམ་བློ་བཏང་གི་ཡོད་པ་ཡིན་ཙང་ཁོ་ལ་གནས་ཚང་སྤྲད་པ་ཡིན་པ་ཡིན་ན་ཨ་ནི་ཁོ་སྡུག་བསྔལ་སེལ་ཐུབ་ཀྱི་ཡོད་པ་ཡིན་ཙང་དགེ་བ་རྒྱ་ཆེན་པོ་ཞིག་ཐོབ་ཀྱི་རེད་གསུངས་རེད། མཁྱེན་སོང་ཡ། གཅིག་འདི་རེད། དེ་ནས་ཨ་ནི་ནད་པ་དེ་ཚོ་ལ་ཞབས་ཕྱི་ཞུས་པ་ཡིན་པ་ཡིན་ན། རེད་བ། ནད་པ་དེ་ཚོ་ལ་ནད་གཡོག་བརྒྱབ་པ་ཡིན་པ་ཡིན་ན་དེ་དགེ་བ་རྒྱ་ཆེན་པོ་ཅིག་ཡོད་གསུངས་རེད། རེད་བ། ཨ་ནི་ང་རང་ཚོ་དངོས་སུ་ནད་གཡོག་བརྒྱབ་མ་ཐུབ་པ་ཡིན་ན་དེང་སང་ང་ཚོ་ད་ཅིག་དྲ་རྒྱ་གི་ཐོག་ནས་སྐྱོ་པོ་ཉམ་ཐག་ཅིག་ནད་པ་དེ་འདྲ་ཡོད་པ་ཡིན་ན་ང་རང་ཚོ་དངུལ་བསྡུས་ནས་སྤྲད་དགོས་རེད་བ། ད་འདི་དགེ་བ་རྒྱ་ཆེན་པོ་ཞེ་པོ་རེད། ད་དགེ་བ་རྒྱ་ཆེན་པོ་ཡོང་ཡས་དེ་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ག་རེ་ཟ་རྟག་པར་མངོན་ཤེས་ཀྱིས་བླངས་པ། ཨ་ནི་གཉེན་པོ་ཡིས་ནི་ག་རེ་ཟ་གཉེན་པོ་ཡིས་ནི་བླངས་པ་ཉིད་གསུང་ཡས་དེ་ཚང་དགོས་ཀྱི་ཡོད་རེད་ད། དགེ་བ་ད་ཡོད་ཡོད་རེད་དེ། དགེ་བ་རྒྱ་ཆེན་པོ་ཡོང་དང་མ་ཡོང་ལབ་ཡས་དེ། ཨ་ནི་ང་རང་ཚོ་མངོན་ཤེས་ཀྱིས་བླངས་པ། བྱམས་པ་དང་བརྩེ་བས་ཀུན་ནས་བསླངས་པའི་ཨ་ནི་ང་རང་ཚོ་ནད་པ་ལ་རོགས་པ་བྱས་པ་ཡིན་པ་ཡིན་ན། ཨ་ནི་དགེ་བ་རྒྱ་ཆེན་པོ་སྡུག་བསྔལ་བ་ལ་རྒྱ་ཆེན་འགྱུར། གང་ཡིན་ཟེར་ན་ཐག་རིང་པོ་འགྲུལ་པ་དེ་ཚོ་སླེབས་ཏེ་དཀའ་ངལ་ཞིག་ཡོད་རེད། ད་རྐུ་མ་ར་ཇག་པ་ར་ཐུག་མ་ཡོང་ནག་ཁུང་ཆགས་སོང་། ང་ལ་གནས་ཚང་རག་གི་ཡོད་ན་མེད་ན་སྡུག་བསྔལ་ཡོད་རེད། ནད་པ་དེ་ཚོ་ལ་ང་ཤི་མ་ཡོང་ཡས་ན་ཚ་དཔེ་ན་ཚ་ཤུགས་ཆེན་པོ་དེ་ང་ཤི་མ་ཡོང་ཟེར་ནས་དཀའ་ངལ་ཞེ་པོ་ཡོད་རེད། འདི་སྡུག་བསྔལ་ཆེ་སོང་ཨ། འོ་འདི་རེད། ད་གསུམ་པ་འདི་ཨ་ནི་ཉམ་ཐག་དབུལ་ཕོངས་དེ་ཚོ་ཉིན་རེ་ཉིན་རེ་ཟ་ཡ་འཐུང་ཡ་ལ་དཀའ་ངལ་ཡོད་མཁན་དེ་ཚོ་ལ་ཞོགས་ཀས་དེ་རང་ཚོ་ད་ཉིན་གུང་ག་རེ་རག་གི་ཡོད་ན་མེད་ན་དཀའ་ངལ་ཡོད་རེད། ད་ང་ཁ་སྐོམ་པོ་འདུག་ཆུ་རག་གི་ཡོད་ན་མེད་ན། རེད་བ། གྲོད་ཁོག་ལྟོགས་ཀྱི་འདུག་ཁ་ལག་རག་གི་ཡོད་ན་མེད་ལ་སྡུག་བསྔལ་ཡོད་རེད། སྐོམ་པའི་སྡུག་བསྔལ། ད་འདི་ཚོ་ལ་ང་རང་ཚོ་ཟས་ཅིག་སྤྲད་ཐུབ་པ་ཡིན་པ་ཡིན་ན་ཁོ་ཉི་མ་གཅིག་གི་ཟ་ཡ་འཐུང་ཡའི་བཀྲེས་སྐོམ་གྱི་སྡུག་བསྔལ་དེ་སེལ་ཐུབ་ཀྱི་ཡོད་པ་ཡིན་ཙང་། ལྷག་པར་དུ་ད་ལྟ་ཡི་དུས་ཚོད་འདི་ལ་ལམ་ཁ་དེ་ཚོ་སློང་བསྡད་མཁན་ཚོ་ང་ཚོ་ཆུ་གཅིག་མ་གཏོགས་སྦྱིན་པ་བཏང་ཡ་མེད་ན་གནང་ཐུབ་པ་ཡིན་ན། བརྩེ་བ་དང་བྱམས་པ་ཡིས་ཀུན་ནས་བསླངས་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ཁོ་གི་སྡུག་བསྔལ་སེལ་བའི་དགེ་བ་རྒྱ་ཆེན་པོ་ཅིག་ཐོབ་ཀྱི་རེད། སྡུག་བསྔལ་བ་ལ་དགེ་ཆེན་འགྱུར་གསུང་ཡས་རེད། རེད་བ། འོ་འདི་རེད། ད་འགྲིག་སོང་ཡ་རྣམ་པ་ཚོ། དེ་ང་དགེ་བ་སྒྲུབ་སྟངས་འདི་ང་རང་ཚོ་ད་དུས་ཀྱི་ཁྱད་པར་བྱས། ཨ་ནི་བསམ་པའི་ཁྱད་པར་བྱས། གཉེན་པོའི་ཁྱད་པར་བྱས། ཨ་ནི་ཡོན་ཏན་གྱི་ཁྱད་པར་བྱས། ཕན་འདོགས་པའི་ཁྱད་པར་བྱས། ཨ་ནི་སྡུག་བསྔལ་གྱི་ཁྱད་པར་རེད་བ། སྡུག་བསྔལ་གྱི་ཞིང་དུ་གྱུར་པ། ཞིང་དེ་ལ་ཡོན་ཏན་གྱི་ཞིང་། ཨ་ནི་བླ་མ་དང་དཀོན་མཆོག་བྱས། ཨ་ནི་ཕན་འདོགས་པའི་ཞིང་ཕ་མ་དྲིན་ཅན་ཕ་མ་བྱས། སྡུག་བསྔལ་གྱི་ཞིང་ནད་པ་ཉམ་ཐག་དབུལ་ཕོངས། ཨ་ནི་གནས་ཚང་ས་ཐག་རིང་པོ་ནས་གོམ་པ་ཡིན་ནས་དཀའ་ངལ་འཕྲད་བསྡད་མཁན་འདི་ཚོ་དེ་སྡུག་བསྔལ་གྱི་ཞིང་རེད་གསུངས། དེ་ཚོ་ལ་ང་རང་ཚོ་རོགས་པ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་དགེ་བ་རྒྱ་ཆེན་པོ་ཅིག་འགྲུབ་ཀྱི་རེད་གསུངས། ལུས་ཀྱི་དགེ་བ་སྒྲུབ་སྟངས་འདི་འདྲ་རེད་གསུངས་རེད། འོ་འདི། ད་ཤོ་ལོ་ཀ་82པ་འདི། ཤོ་ལོ་ཀ་82པ་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་དགེ་བ་སྒྲུབ་པའི་སྐབས་ལ་མཁས་པོ་བྱས་ནས་རེད་བ། མཁས་པོ་བྱས་ནས་སྒྲུབ་ཤེས་པ་བྱེད་དགོས་རེད་གསུངས་རེད། མཁས་ཤིང་གསུང་ཡས་དེ། མཁས་པོ་བྱས་ནས་མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལ་ཡང་། ལས་རྣམས་ཀུན་ལ་སུ་ལ་ཡང་། ལྟོས་པར་བྱ་བ་མ་ཡིན་ནོ་གསུང་ཡས་དེ། དགེ་བ་གང་དང་གང་ག་རེ་དང་ག་རེ་སྒྲུབ་པའི་སྐབས་ལ་དགེ་བ་སྒྲུབ་སྟངས་འདི་མཁས་པོ་བྱས་ནས་སྒྲུབ་ཤེས་པ་དེ་ཤེས་དགོས་བྱེད་དགོས་ག་རེ་ཟེར་ཤེས་དགོས་རེད་གསུངས་རེད། ད་སྒྲུབ་ཤེས་སྟངས་དེ་འདི་རེད་ད། ཀུན་སློང་བཟང་པོ་ཞིག་བཅོས་དགོས་རེད་གསུངས་རེད། རེད་བ། ཀུན་སློང་དེ་ལ་ང་ཚོ་དམ་པ་དང་པོ་དེ་རེད་བ། ད་སེམས་བསྐྱེད་དམ་པ་ཞིག་དགོས་ཀྱི་རེད་གསུངས་རེད། དགེ་བ་སྒྲུབ་སྟངས་མཁས་པ་རེད་ཟེར་ནས་ཁོ་དཔེ་ལས་ཤེས་ནས་དེ་འདྲའི་ཞིག་སྐད་ཆ་མེད་པ་བྱས། རེད་བ། མཁས་ཤིང་གསུང་ཡས་དེ་དགེ་བ་སྒྲུབ་པའི་ལ་མཁས་པ་ཅིག་དགོས་ཀྱི་རེད་གསུངས། དགེ་བ་སྒྲུབ་པའི་ལ་མཁས་པ་དེ་ག་རེ་ཟེར་ན། ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ་དགོས་ཀྱི་རེད་གསུངས་རེད། བྱང་ཆུབ་པའི་སེམས་ཀྱིས་ཀུན་ནས་བསླངས་པའི་ཅིག་དགེ་བ་སྒྲུབ་དགོས་རེད་གསུངས་རེད། འདི་མཁས་པ་ཅིག་རེད། རེད་བ། སེམས་ཅན་ཐམས་ཅད་ལ་ཕན་པ་ཤོག་ཟེར་ནས་བསམ་བློ་ཡོད་པའི་ཐོག་ནས་ཨ་ནི་དགེ་བ་སྒྲུབ་པ་ཡིན་པ་ཡིན་ན་དེ་དགེ་བ་སྒྲུབ་པའི་ལ་མཁས་པ་རེད། རེད་བ། ད་གཉིས་པ་འདི་ཨ་ནི་མངོན་ཤེས་དམིགས་མེད་དམ་པ། རེད་བ། མངོན་ཤེས་དམིགས་མེད་དམ་པ་ལ་ཆོས་ཐམས་ཅད་རྟེན་འབྲེལ་རེད་ཤག་ཁོ་ང་ལ་བརྟེན་དགོས་པ་རེད། ང་ཁོ་ལ་བརྟེན་དགོས་པ་རེད། ཁོ་མེད་ན་ང་སངས་རྒྱས་ཐུབ་ཀྱི་མ་རེད་ལབ་ཡས་འདི་བསམ་བློ་འདི་ཡོད་པའི་ཐོག་ནས་དགེ་བ་སྒྲུབ་པ་ཡིན་པ་ཡིན་ན་ཨ་ནི་དགེ་བ་སྒྲུབ་པ་ལ་མཁས་པ་རེད། མངོན་ཤེས་དམིགས་མེད་དམ་པ། ད་སྦྱོར་བ་ག་རེ་ཟེར་མཇུག་བསྔོ་བ་དམ་པ། ད་ང་རང་ཚོ་གང་བསགས་པའི་དགེ་བ་དེ་ཉིད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསྔོ་བ་བྱེད་ཀྱི་ཡིན་ལབ་ཡས་བསམ་བློ་ཞིག་བཏང་བསྔོ་བ་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་འདི་ད་མཇུག་བསྔོ་བ་དམ་པ་ལ་མཁས་པ། འོ་འདི་ལ་མཁས་ཤིང་གསུང་ཡས་འདི་འགྲིག་སོང་ཡས། དགེ་བ་སྒྲུབ་པའི་སྐབས་ལ་སྦྱོར་དངོས་མཇུག་གསུམ་ཚང་དགོས་རེད་ཟེར་ནས་སྦྱོར་བ་དངོས་གཞི་མཇུག་ད་སྦྱོར་བ་ལབ་ཡས་དེ་སྦྱོར་བ་སེམས་བསྐྱེད་དམ་པ་རེད། དངོས་གཞི་ལབ་ཡས་དེ་དངོས་གཞི་དམིགས་མེད་དམ་པ་རྟེན་འབྲེལ་གྱི་བསམ་བློ་བཏང་དགོས་རེད་གསུངས་རེད། མཇུག་ལབ་ཡས་དེ་མཇུག་བསྔོ་བ་དམ་པ། འོ་དེ་གསུམ་གྱིས་ཟིན་པའི་ཐོག་ནས་དགེ་བ་སྒྲུབ་པ་ཡིན་པ་ཡིན་ན་ཕྱག་གཅིག་འཚལ་བ་ཡིན་པ་ཡིན་ན་ད་དགེ་བ་སྒྲུབ་པ་ལ་མཁས་པ་རེད་གསུངས་རེད། འོ་དེ་རེད། མཁས་ཤིང་། གཅིག་བྱས། དད་དང་ལྡན་བྱས་ནས་དད་དང་ལབ་ཡས་དེ། ཨ་ནི་ད་དགེ་བ་སྒྲུབ་པའི་དགེ་བ་བསྒྲུབས་ནས་ང་ལ་སྐྱིད་པོ་ཡོང་གི་རེད་ལབ་ཡས་བསམ་བློ་དེ་དགོས་ཀྱི་ཡོད་རེད། རེད་བ། དགེ་བ་བསྒྲུབས་ན་སྐྱིད་པོ་ཡོང་གི་ཡོད་པ། སྡིག་པ་བསགས་པ་ཡིན་ན་དཀའ་ངལ་ཡོང་གི་ཡོད་པ་ཡི་བསམ་བློ་འདི་ཡིད་ཆེས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། ད་འདི་ཡོང་བ་འདི་ཡང་བླ་མ་དཀོན་མཆོག་གསུམ་གྱིས་འདི་འདྲས་ཞིག་གསུངས་ཤག་བླ་མ་གིས་འདི་འདྲས་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་གསུངས་ཤག་ད་བླ་མ་དང་སངས་རྒྱས་ཁོང་ཚོ་ལ་ད་དངོས་གནས་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། དད་པ་དང་མོས་པ་གི་ཐོག་ནས་ཡིད་ཆེས་བྱེད་དགོས་རེད་གསུངས་རེད། སྐྱེ་བ་སྔ་མ་ནས་སྐྱེ་བ་སྔ་མ་འདུག་སྐྱེ་བ་ཕྱི་མ་འདུག་ལས་རྒྱུ་འབྲས་ལབ་མཁན་དེ་འཁྲུལ་པ་མེད་པ་རེད་གསུང་གི་རེད། འདི་བདེན་པ་བདེན་རྐྱང་ཡིན་ས་རེད་ད་ཟེར་ནས་དད་པ་དང་མོས་པའི་གི་ཐོག་ནས་དགེ་བ་སྒྲུབ་དགོས་རེད་གསུངས་རེད། དད་དང་ལྡན་བྱས་ནས་དད་པ་དང་ལྡན་པའི་ཐོག་ནས་ཡིད་ཆེས་དང་ལྡན་པའི་ཐོག་ནས་དགེ་བ་སྒྲུབ་དགོས་རེད་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ད་ལས་རྣམས་ལབ་ཡ་དེ་ལུས་ཀྱི་ལས། ལུས་ཀྱི་དགེ་བའི་ལས། ཨ་ནི་ངག་གི་དགེ་བའི་ལས། ཡིད་ཀྱི་དགེ་བའི་ལས་རྣམས་དེ་དག་ག་དུས་ཡིན་ན་ངས་བྱེད་ཀྱི་ཡིན། ལས་རྣམས་བདག་གིས་རྟག་ཏུ་བྱ་ལ་དུས་རྟག་ཏུ་ད་ཡིན་ན་ཞིག་རྟག་པར་མངོན་ཤེས་ཁས་བླངས་པ་གསུངས་པ་ནང་བཞིན་སྦྱོར་དངོས་མཇུག་གསུམ་ཚང་བའི་དགེ་བའི་ལས་དེ་ཉིད་ལུས་ངག་ཡིད་གསུམ་གྱི་དགེ་བའི་ལས་དེ་ཉིད་ངས་ག་དུས་ཡིན་ན་བྱེད་ཀྱི་ཡིན་ལབ་ཡའི་བསམ་བློ་འདི་དགོས་ཀྱི་རེད་གསུངས་རེད། རེད་བ། མཁས་ཤིང་དད་དང་ལྡན་བྱས་ནས། ལས་རྣམས་བདག་གིས་རྟག་ཏུ་བྱ། ལུས་ངག་ཡིད་གསུམ་གྱི་ལས་རྣམས་ སོ་སོས་རང་ཉིད་ཀྱིས་ག་དུས་ཡིན་ན་བྱེད་ཀྱི་ཡིན་ལབ་ཡས་དེ་བསམ་བློ་དགོས་ཀྱི་རེད་གསུངས་རེད། ད་གསུམ་པ་དེ་སྟེ། ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ། ད་ལས་རྣམས་གསུང་ཡས་དེ་ད་ཡི་ལུས་ངག་ཡིད་གསུམ་གྱི་དགེ་བའི་ལས། དཔེར་ན་ཕྱག་འཚལ་དང་པོ་བླ་མ་ཡིས་བསླབ་ཀྱི་རེད། དགེ་རྒན་ཡིས་བསླབ་ཀྱི་རེད། ཡག་ག་དེ་ཕ་མ་ཡིས་བསླབ་ཀྱི་རེད། བསླབ་ཚར་བའི་རྗེས་ལ་ཉི་མ་རྟག་པར་ཟེར་ནས་མི་ལ་ལྟོས་སྡོད་པ་ཡིན་ན། ཨ་ནི་འདི་མི་འདི་གིས་དགེ་བ་སྒྲུབ་ཐུབ་ཀྱི་མ་རེད་གསུངས་རེད། རེད་བ། ཐེངས་དང་པོ་བླ་མ་གིས་བསླབ་ན་རེད། དགེ་རྒན་གྱིས་བསླབ་ན། ཆོས་གྲོགས་ཀྱིས་བསླབ་ན། བསླབ་ཚར་བའི་རྗེས་ལ་ཨ་ནི་སོ་སོ་གིས་ད་འདི་ལ་ཉམས་ལེན་བྱས་ནས་ག་དུས་ཡིན་ན་མི་གཞན་དག་དགེ་རྒན་ལ་ལྟོས་མ་དགོས་པ། ཨ་ནི་དགེ་རྒན་གྱིས་བསླབ་རྒྱུ་དེ་ཉི་མ་རྟག་པར་བྱེད་དགོས་རེད་མ་གཏོགས། ཨ་ནི་དགེ་རྒན་ཡོད་ན་བྱེད། དགེ་རྒན་མ་བྱེད་ན་མ་བྱེད། མ་བྱེད་པ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། འདི་མི་དེ་ཨ་ནི་ཡར་རྒྱས་འགྲོ་གི་མ་རེད། སློབ་གྲྭ་ལ་ཡིན་ན་ཡར་རྒྱས་འགྲོ་གི་མ་རེད་གསུངས་པ་རེད། ལས་རྣམས་ཀུན་ལ་སུ་ལ་ཡང་དེ། ལུས་ངག་ཡིད་གསུམ་གྱི་དགེ་བའི་ལས་རྣམས་ཨ་ནི་ཚང་མ་སུ་ལ་ཡང་ལྟོས་པ་མེད་པར། རྗེས་ལ་གསུངས་པ་རེད། ད་སྔོན་ལ་ད་ལྟོས་དགོས་རེད་བ། བླ་མ་རྗེས་ལ་མ་བསྟེན་པ་ཨ་ནི་དགེ་བ་འདི་རེད། སྡིག་པ་འདི་རེད། བྱམས་པ་འདི་རེད། ཞེ་སྡང་འདི་རེད། སྙིང་རྗེ་འདི་རེད། སྡུག་བསྔལ་འདི་རེད། བཟོད་པ་འདི་རེད། ཁོང་ཁྲོ་འདི་རེད། ང་ཚོ་ཤེས་ཀྱི་མ་རེད་བ། དང་པོ་འདི་བླ་མ་ལ་ལྟོས་དགོས་རེད། ད་ཉམས་ལེན་གཉིས་པ་འདི་ནི་སོ་སོ་ཤེས་ཚར་བའི་རྗེས་ལ་ག་དུས་ན་བླ་མ་ལ་བརྟེན་བསྡད་ཡོད་མ་རེད། ཉིན་རེ་ཉིན་རེ་སོ་སོ་རང་མགོ་ཐོན་པ་ལམ་ཁ་འདི་ལ་འགྲོ་ཤེས་པ་བྱེད་དགོས་རེད་གསུང་གི་རེད། འདི་མེད་ན་ཨ་ནི་དེ་གའི་སླེབས་ས་ཏག་ཏག་འདི་ལ་སླེབས་ཐུབ་ཀྱི་མ་རེད་གསུང་གི་རེད། ལས་རྣམས་ཀུན་ལ་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ། རྗེས་ལ་རེད་ད། ཤེས་ཚར་བའི་རྗེས་ལ་ཨ་ནི་མི་གཞན་དག་ལ་མ་ལྟོས་པ་བྱས་ནས་ང་རང་ང་རང་རེད། འགྲིག་རང་ཁུར། འདོན་པ་རང་སྲུང་རེད་བ། ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་དག་ལ་རེད། བླ་མ་ཡིས་ང་ལ་ལམ་ཁ་སྟོན་ཚར་རེད། ལམ་ཁ་འདི་ལ་མ་འགྲོ་ན་ལམ་ཁ་གཞན་དག་ལ་ཕྱིན་པ་ཡིན་པ་ཡིན་ན་ང་གཡང་ནང་ལ་ཟག་འགྲོ། གཡང་ནང་ལ་ཟག་པ་ཡིན་པ་ཡིན་ན་ཚེ་འདི་ལ་ཡིན་པ་ཡིན་ན་ང་རང་ཚོ་ཨོག་ཏོ་ནང་ལ་མར་ཟག་པ་ཡིན་ན་ལག་པ་རྐང་པ་བཅག་ཡ་དང་གཟུགས་པོ་ལ་རྨ་བཟོ་བའི་ཉེན་ཁ་ཡོད་རེད་བ། རེད་བ། ཚེ་ཕྱི་མ་ལ་ཡིན་པ་ཡིན་ན་ད་གཡང་ནང་ལ་ཟག་པ་ཡིན་པ་ཡིན་ན་ད་ལག་པ་རྐང་པ་ཕར་བཅག་ཡ་ཕར་བཞག་སེམས་ཁོ་རང་མི་ཚེ་ར་མི་ཚེ་ད་དགེ་བའི་ལས་ངན་དེ་ཁྱོན་ནས་བསགས་ཐུབ་ཀྱི་མེད་པ་ཡིན་ཙང་བླ་མ་གིས་སྟོན་བཞག་རྒྱུའི་ལམ་ཁ་དེ་ལ་ང་འགྲོ་གི་ཡིན་ཟེར་ནས་བསམ་བློ་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཨ་ནི་ཆོས་དཀོན་མཆོག་ལ་ངེས་པ་ཅིག་རྙེད་པ་རེད། འདི་ངེད་ལ་ང་ཚོ་ཡི་གེ་ཨབ་སི་ཊེཊ་ལ་ང་ཚོ་དཀོན་མཆོག་གསུམ་གྱི་འགྲེལ་བཤད་རྒྱབ་པའི་སྐབས་ལ་ང་ཚོ་ད་རྣམ་པ་ཚོ་དེ་ཁ་ཤས་ཅིག་ཕེབས་ཡོད་རེད། རེད་བ། ང་རང་ཚོ་ཆོས་དཀོན་མཆོག་ལབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་དང་བླ་མ་དེ་གིས་སྟོན་བཞག་རྒྱུ་གི་ལམ་ཁ་དེ་ང་ཚོ་ཆོས་དཀོན་མཆོག་ཡིན་བསམ་བློ་བཏང་དགོས་རེད། རེད་བ། ལམ་བདེན་དང་འགོག་བདེན་དེ་ཆོས་དཀོན་མཆོག་ངོ་མ་དེ་རེད་བ། སྟོན་བཞག་གི་ལམ་ཁ་དེ་ལ་ཕྱིན་པ་ཡིན་ན་ཆོས་དཀོན་མཆོག་ལ་ཡིད་ཆེས་རྙེད་པ་རེད། ཆོས་དཀོན་མཆོག་ལ་རྒྱུད་ལ་སྐྱེ་ཡ་གི་ལམ་ཁ་དེ་རེད། རེད་བ། ད་ཆོས་ལམ་ཁ་དེ་ལ་ཕྱིན་ནས་ཡི་གེ་སོ་སོ་གི་སླེབས་ས་དེ་སླེབས་ཐུབ་པ་ཡིན་པ་ཡིན་ན་ད་དེ་འགོག་བདེན་ཐོབ་པ་རེད། དེ་འགོག་བདེན་དེ་ཆོས་དཀོན་མཆོག་རེད། དེ་ཡོད་དེ་ཆོས་དཀོན་མཆོག་ངོ་མ་དེ་ག་རེ་རེད་འདུག་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཆོས་དཀོན་མཆོག་ངོ་མ་དེ་རེད། འདི་ག་ནས་ཐོབ་ཀྱི་རེད་ལབ་ཡིན་ན་བདེན་པ་བཞི་གི་ནང་ནས་གསུམ་པ་དང་བཞི་པ་དེ་རེད། རེད་བ། ད་འདི་ཡོང་ཡ་དེ་ཨ་ནི་སྡུག་བསྔལ་ངོ་སྤྲོད་བྱེད། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་པ་ཙམ་གྱིས་མི་འགྲིག་པ་སྡུག་བསྔལ་སྤང་དགོས་རེད་ད་ཟེར་ནས་བསླབ། སྡུག་བསྔལ་ཤེས་པར་བྱ། རེད་བ། ད་སྡུག་བསྔལ་ཤེས་ནས་མི་འགྲིག་པ་སྡུག་བསྔལ་སྤང་དགོས་ཀྱི་ཡོད་པ་ཡིན་ན་སྡུག་བསྔལ་གྱི་རྩ་བ་དེ་ཀུན་འབྱུང་ལྔ་ལ་ཐུག་གི་ཡོད་པ་ཡིན་ཙང་ཨ་ནི་རྩ་བ་མ་སྤངས་ན་ཡལ་ག་ཨ་ནི་སྐྱེ་གི་ཡོད་པ་ཡིན་ཙང་རྩ་བ་ཁོ་རང་བཀོག་བཞག་པ་ཡིན་ཡལ་ག་སླེབས་ཀྱི་མེད་པ་ཡིན་ཙང་ཨ་ནི་ཀུན་འབྱུང་སྤང་དགོས་རེད། ད་ཀུན་འབྱུང་སྤང་བའི་གི་ལམ་ཁ་དེ་ག་རེ་འདུག་ཟེར་ན་ལམ་བདེན་ཡིན་ཙང་ལམ་ཁ་དེ་ལ་ཕྱིན་དགོས་རེད་གསུངས་ཡ་རེད། ལམ་ཁ་དེ་ལ་ཕྱིན་པ་ཡིན་ན་ཨ་ནི་ག་རེ་ཟེར་འཁོར་བའི་རྩ་བ་ཀུན་འབྱུང་སྤང་ཐུབ་ཀྱི་ཡོད་པ་ཡིན་ཙང་ན་འགོག་བདེན་ཐོབ་ཀྱི་རེད། འགོག་བདེན་ཐོབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཀྱི་ཡོད་པ་ཡིན་ཙང་ཆོས་དཀོན་མཆོག་ངོ་མ་སྐྱེས་པ་རེད་ད། འདི་དུས་ང་རང་ཚོ་ཆོས་དཀོན་མཆོག་རྒྱུད་ལ་སྐྱེས་ཡོང་དུས་ང་རང་ཚོ་དགེ་འདུན་དཀོན་མཆོག་ཆགས་པ་རེད་ད། འགྲིག་སོང་ཡ་རྣམ་པ་ཚོ། སངས་རྒྱས་བཅོམ་ལྡན་འདས་འདི་སངས་རྒྱས་དཀོན་མཆོག་རེད། ཨ་ནི་དགེ་འདུན་དཀོན་མཆོག་རེད། རྗེས་མ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དགེ་འདུན་དཀོན་མཆོག་ཆགས་ཡ་ལ་ལུས་ལ་གྲྭ་ཆས་གོན། ཨ་ནི་འདི་འདྲས་བྱེད་དགོས་མ་རེད། དགེ་འདུན་ལབ་ཡོང་དུས། སྐབས་རེ་ང་ཚོ་འདི་སླེབས་དགོས་པ་རེད། དགེ་འདུན་དཀོན་མཆོག་ལབ་མཁན་དེ་གྲྭ་པ་མ་བྱས་ན་ཨ་ནི་དགེ་འདུན་དཀོན་མཆོག་ཆགས་ཀྱི་མེད་པའི་བཟོ་འདྲ་དེ་འདི་མ་རེད། དང་པོ་དགེ་འདུན་ལབ་ཡས་ཀྱི་དོན་དག་དེ། དགེ་འདུན་ལབ་ཡས་དེ་དགེ་ལབ་ཡས་དེ་ང་རང་ཚོ་དགེ་བ་ལབ་དགོས་པ་རེད། དགེ་བ་ལབ་མཁན་དེ་ད་ག་སེ་དགེ་བ་མ་ལབ་པ་བྱས་ཐར་པ་ལ་ལབ་དགོས་པ་རེད། ཐར་པ། ཐར་པ་ལབ་མཁན་དེ་སྡུག་བསྔལ་ལས་ཐར་པའི་ཐར་པ་ལ་ལབ་དགོས་པ་རེད། སྡུག་བསྔལ་ལས་ཐར་པའི་ཐར་པ་ལབ་ཡས་དེ། འདི་དགེ་བ་ལ་བཞག་ནས་འདུན་ལབ་ཡས་དེ་ང་སྡུག་བསྔལ་ལས་ཐར་ཡས་ཀྱི་འདོད་པ་ཡོད་མཁན་ལ་ལབ་དགོས་པ་རེད་པ་ད། འདུན་པ་ལབ་མཁན་དེ་འདོད་པ། ཆོས་བྱེད་ཡས་དེ་ང་སྡུག་བསྔལ་ལས་ཐར་ཡས་ཀྱི་འདོད་པ་ཡོད་ཙང་ང་ཆོས་བྱེད་ཀྱི་ཡོད་གསུང་གི་ཡོད་རེད་པ། ཨ་ནི་ཁྱེད་རང་ཚོ་སྡུག་བསྔལ་ལས་ཐར་ན་རྣམ་པ་ཚོ་དགེ་འདུན་དཀོན་མཆོག་ཆགས་པ་རེད་ད། ད་ལྟ་ང་ཚོ་སྡུག་བསྔལ་ལས་ཐར་ཡའི་དོན་དག་ལ་ཆོས་སྒྲུབ་དགོས་རེད་བ། དེ་དེ་དགེ་འདུན་རེད་ད། ད་སྡུག་བསྔལ་ལས་ཐར་ན་དགེ་འདུན་དཀོན་མཆོག་ཆགས་པ་རེད་ད། དགེ་འདུན་དཀོན་མཆོག་ཆགས་ཡ་ལ་ཨ་ནི་གྲྭ་པ་ཡོང་དགོས་ཀྱི་མི་འདུག་བ། ལུས་ལ་གྲྭ་ཆས་གོན་དགོས་ཀྱི་མི་འདུག་བ། དེ་ཡོད་དུས་རྣམ་པ་ཚོ་མི་སྐྱ་དེ་ཚོ་དགེ་འདུན་དཀོན་མཆོག་ཆགས་ཡ་ཡོད་རེད། དགེ་འདུན་དཀོན་མཆོག་ཆགས་ཡ་ཡོད་བ་དང་སངས་རྒྱས་ཡ་འདུག་བ་འདི། མ་རེད་པས། སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆགས་ཡ་ཡོད་པ་ཡིན་པ་ཡིན་ན་ཨ་ནི་དགེ་འདུན་དཀོན་མཆོག་ཆགས་ཡ་ཡོད་ད་ཡོད་ད་འདི། དེ་ཡོད་དེ་སྐབས་རེ་ང་རང་ཚོ་ཡང་ཅིག་ཁ་ལོ་ང་ཚོ་ད་དགེ་འདུན་ཆགས་ཡ་ག་པར་ཡོད་རེད་ལབ་དུས་དགེ་འདུན་ལབ་མཁན་དོན་དག་དེ་ཧ་མ་གོ་ན་ཨ་ནི་ང་རང་ཚོ་ཡང་སེམས་ནང་ལ་ཡང་ཨོ་ག་འདྲས་ཡིན་ན་ཟེར་ནས་སེམས་ནང་ལ་དོགས་པ་རྣམ་རྟོག་སླེབས་བསྡད་ཀྱི་རེད་བ། དེ་ཡོད་དུས་དགེ་འདུན་དཀོན་མཆོག་རྣམ་པ་ཚོ་ཚང་མ་ཆོས་ཉམས་ལེན་བྱས་པ་ཡིན་ན་དགེ་འདུན་དཀོན་མཆོག་ཆགས་ཀྱི་རེད། བྱང་ཆུབ་སེམས་དཔའ་ཆགས་ཡ་ལ་ལུས་ལ་གྲྭ་ཆས་གོན་དགོས་མ་རེད། རྣམ་པ་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ན་རྣམ་པ་ཚོ་བྱང་ཆུབ་སེམས་དཔའ་རེད། རེད་བ། བྱང་ཆུབ་སེམས་དཔའ་ཡིན་མིན་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ན་ཁོ་བྱང་ཆུབ་སེམས་དཔའ་རེད། ལུས་ཀྱི་ཕྱི་གི་རྟགས་ཆ་ལུགས་ལ་ལྟ་ཡ་མ་རེད། གཙོ་བོ་གཙོ་བོ་དེ་ཨ་ནི་ནང་གི་རྟོགས་པ་ལ་ལྟ་ཡ་རེད་བ། མཁྱེན་སོང་། འོ་འདི་ཡོད་དེ་ང་རང་ཚོ་དགེ་བ་ག་རེ་བསྒྲུབས་པ་ཡིན་པ་ཡིན་ན་ཡང་། སྦྱོར་དངོས་མཇུག་གསུམ་ཚང་བའི་ཐོག་ནས་དགེ་བ་བསྒྲུབ། ཨ་ནི་དགེ་བ་བསྒྲུབ་པ་དེ་ཡང་རྟག་པར་དུས་རྟག་པ་ག་དུས་ཡིན་ན་ཉི་མ་གཅིག་ནང་བཞིན་བྱེད། རེད་བ། ང་རང་ཚོ་ཁ་ལག་ཞོགས་ཀས་ཞོགས་ཇ་ཏག་ཏག་ཅིག་འཐུང་དགོས་ཀྱི་འདུག་བ། ཉིན་གུང་ཁ་ལག་ཅིག་ཟ་དགོས་ཀྱི་འདུག་བ། དགོང་དག་ཁ་ལག་ཅིག་ཟ་དགོས་ཀྱི་འདུག་བ། གཉིད་ཅིག་ཉལ་དགོས་ཀྱི་འདུག་བ། ཨ་ནི་ཡར་ལངས་ནས་གདོང་པ་འཁྲུ་དགོས་ཀྱི་འདུག་བ། སོ་བཀྲུ་དགོས་ཀྱི་འདུག་བ། དུག་ལོག་གོན་དགོས་ཀྱི་འདུག་བ། འདི་ང་རང་ཚོ་རུ་ཊིན་བཟོ་འདྲ་ཆགས་པ་རེད་བ། ག་དུས་ཡིན་ན་ལས་ཀ་ད་ག་རང་རེད་བ་ད། འདི་ཡིན་པ་ཡིན་ན་དགེ་བ་དེ་འདི་ནང་བཞིན་ཏག་ཏག་ཚེ་འདི་གི་དོན་དག་ལ་ཉིན་རེ་ཉིན་རེའི་དུས་ཚོད་སྟོན་ཡ་ལ་ང་རང་ཚོ་ཁ་ལག་ཟ་དགོས་རེད། དུག་ལོག་གོན་དགོས་འདུག་ཡར་འགྲོ་དགོས་འདུག་མར་འདི་འགྲོ་བ་ནང་བཞིན་ཨ་ནི་ཚེ་ཕྱི་མའི་དོན་དག་ལ་ཡང་ད་ག་ཚོད་རུ་ཊིན་ད་ག་སྒྲིག་དགོས་རེད་མ་གཏོགས། ཉིན་རེ་ཉིན་རེ་འདི་ལ་རུ་ཊིན་སྙིང་རྗེ་པོ་ཞེ་པོ་སྒྲིག་སྐྱེ་བ་ཕྱི་མ་འགྲོ་ཡའི་དོན་དག་ལ་རུ་ཊིན་མ་སྒྲིག་པ་ཡིན་ན་ཨ་ནི་ལུས་ཀྱི་ད་ཁོ་ཁྲིམས་ད་སྲུང་བ་རེད་དེ། ཨ་ནི་སེམས་ཀྱི་ཁྲིམས་འདི་སྲུང་མ་ཐུབ་པ་ཡིན་ན་གཙོ་བོ་སྐྱེ་བ་ཕྱི་མ་འགྲོ་མཁན་དེ་སེམས་ཅིག་ཡིན་ཙང་ཨ་ནི་ང་ཚོ་ལ་སེམས་ལ་བདག་པོ་རྒྱག་མ་ཐུབ་པ་རེད། སེམས་ལ་བདག་པོ་རྒྱག་མ་ཐུབ་པ་ཡིན་ན་བག་མེད་པ་ཆགས་པ་རེད། བག་མེད་པ་ཆགས་ན་ཨ་ནི་ད་ག་རེད། སེམས་གཡེང་ས་རེད། སེམས་གཡེང་ན་དགེ་བ་སྤུས་དག་པ་སྒྲུབ་མ་ཐུབ་པ་རེད། དགེ་བ་སྤུས་དག་པ་སྒྲུབ་མ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་མིའི་མི་ལུས་ཐོབ་ཡ་ཡོད་མ་རེད། མིའི་མི་ལུས་མ་ཐོབ་ན་སྐྱེ་བ་ནི་ལེན་དགོས་རེད། ཡང་ན་དམྱལ་བ་ནང་ལ་སྐྱེ་བ། ཡང་ན་ཡི་དྭགས། ཡང་ན་དུད་འགྲོ། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ཐར་ནས་འདིར་སླེབས་བསྡད་ཡོད་རེད། ཡང་བསྐྱར་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་དགོས་བྱུང་ན་ད་དེ་ནི་ལྐུགས་པ་ལྐུགས་རྐྱང་ཆགས་པ་རེད་བ། ད་འདི་ཡོད་དུས་ང་རང་ཚོ་ག་ཚོད་མ་བྱུང་བ་ཡིན་པ་ཡིན་ན་ཡང་སྐྱེ་བ་ཕྱི་མ་མི་ལུས་ཤིག་ཐོབ་པ་བྱེད་ཀྱི་ཡིན། ཚེ་འདི་ལ་དངོས་གནས་སྐྱེ་བ་སྔ་མ་བསོད་ནམས་བསགས་པ་ལ་བརྟེན་ནས་ཚེ་འདི་ལ་མི་ལུས་ཤིག་ཐོབ་སོང་། མི་ལུས་ཐོབ་པ་ཙམ་དུ་མ་ཟད་བྱམས་པ་དང་སྙིང་རྗེ་ལབ་མཁན་གྱི་ཁ་ནང་ནས་དོན་བཤད་མཁན་གྱི་མི་ཚང་ནང་ལ་སྐྱེས་སོང་། དངོས་གནས་ལས་རྒྱུ་འབྲས་ཀྱི་ད་ལམ་སྟོན་གནང་མཁན་གྱི་བླ་མ་དེ་འདྲའི་འཕྲད་ཡ་དེ་དེ་འདྲའི་ཞིག་བྱུང་སོང་། དངོས་གནས་འཕགས་པ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་དངོས་སུ་མཇལ་གྱི་དེ་འདྲའི་ཅིག་གི་ད་མི་ལུས་ཤིག་ཐོབ་ཤག་སྐྱེ་བ་ཕྱི་མ་ཡིན་ན་ཡང་ལམ་སང་སངས་རྒྱས་མ་ཐུབ་པ་ཡིན་པ་ཡིན་ན་དེ་འདྲའི་ཅིག་གི་བླ་མའི་གི་རྗེས་སུ་བཟུང་བ་བྱེད་ཀྱི་ཡིན་ཟེར་ནས་ང་ཚོ་དམ་བཅའ་བཞག་ནས་ཨ་ནི་དགེ་བ་ཞིག་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་མཁས་ཤིང་དད་ལྡན་ལྡན་བྱས་ནས་ཨ་ནི་ལས་རྣམས་བདག་གིས་རྟག་ཏུ་བྱ་གསུང་ཡས་ཏག་ཏག་དོན་དག་སྒྲུབ་ཐུབ་ཀྱི་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་འདྲས་ཞིག་རེད། ད་ད་ག་རང་བཞག་ཡ་ཡིན་རེད་བ། འོ་ད་ག་རང་བཞག་བཞག་པ་མེད་འགྲོ། ད་མ་ཞུ་བ་ནི་འདི་83་ཅིག་ལབ་བཞག་པ་འདི་སྟབས་བདེ་པོ་རེད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། གོང་ནས་གོང་དུ་ཁྱད་ཞུགས་བྱེད། ཆུང་ངུའི་ཕྱིར་ནི་ཆེ་མེད་དང་། གཙོ་ཆེར་གཞན་གྱི་དོན་ཟབ་མོ་གསུངས་ཡོད་རེད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས་གསུངས་ཡོད། སྦྱིན་པའི་ཕ་རོལ་ཕྱིན་ལ་སོགས་ལབ་ཡོད་རེད། སོགས་ཁོངས་ནང་ལ་ལྔ་ཡོད་རེད། རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ། སྦྱིན་པ་དངོས་སུ་ཡོད་པ་བྱས། ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་འདི་སོགས་ཁོངས་ནང་ལ་ཡོད་རེད། ད་གོང་ནས་གོང་དུ་ཁྱད་ཞུགས་བྱེད་གསུངས་རེད། གོང་ནས་གོང་དུ་ཟེར། སྦྱིན་པ་ལས་ཚུལ་ཁྲིམས་གལ་ཆེ་བ། ཚུལ་ཁྲིམས་ལས་བཟོད་པ་གལ་ཆེ་བ། བཟོད་པ་ལས་བརྩོན་འགྲུས་གལ་ཆེ་བ། བརྩོན་འགྲུས་ལས་བསམ་གཏན་གལ་ཆེ་བ། བསམ་གཏན་ལས་ཤེས་རབ་གལ་ཆེ་བ། གོང་ནས་གོང་དུ་ཁྱད་པར་དུ་ཞུགས་པ། ཁྱད་པར་ལབ་ཡས་འདི་གལ་ཆེན་པོ་རེད་གསུངས་རེད། རེད་བ། ཡིན་ནའི་ད། འོག་མ་འོག་མ་ལས་གོང་མ་གོང་མ་གལ་ཆེ་བ་རེད། འོག་མ་འོག་མ་དེ་ཨ་ནི་གལ་ཆེན་པོ་མ་རེད་ལབ་དགོས་པ་མ་རེད། སྦྱིན་པ་བཏང་ཚར་བའི་རྗེས་ལ་ཚུལ་ཁྲིམས་ཡིན་གཅིག་མིན་གཅིག་སྲུང་དགོས་རེད་ད་གསུང་ཡས་ཡ་ཧ་གོ་ཡའི་དོན་དག་ལ། རྣམ་པ་ཚོ་མཁྱེན་སོང་ངས། གོང་ནས་གོང་དུ་ཁྱད་ཞུགས་བྱེད་གསུང་ཡས་ཞིག་འདུག་བ། སྦྱིན་པ་ལས་གོང་མ་ག་རེ་ཚུལ་ཁྲིམས་རེད་བ། ཕར་ཕྱིན་དྲུག་པོ་དེ་བང་སྒྲིག་སྟངས་འདི་འདྲས་སུ་བྲིས་ཡོད་རེད་བ། སྦྱིན་པ། ཚུལ་ཁྲིམས་གཉིས་པ་རེད། གསུམ་པ་ག་རེ་ཟ། གསུམ་པ་དེ་བཟོད་པ་རེད། ད་གཉིས་པ་གསུམ་པ་བཞི་པ་ཨང་ཀི་གྲངས་ཀ་བརྒྱབ་པ་ན། གཅིག་གྲངས་ཀ་མང་བ་རེད། གཉིས་གྲངས་ཀ་མང་བ་རེད། གཉིས་དེ་གྲངས་ཀ་མང་བ་རེད་བ། ད་སྒོར་མོ་གཅིག་དང་གཉིས་བྱས་ན་གཉིས་དེ་མང་བ་རེད་བ། འདི་ནང་བཞིན་བསམ་བློ་བཏང་བ་རེད། ངས་ཨང་དང་པོ་དེ་གཉིས་པ་བསམ་བློ་བཏང་ཡ་ཡོད་མ་རེད། རེད་བ། འོ་འདི་ཡོད་དེ། སྦྱིན་པ་ལས་ཚུལ་ཁྲིམས་གལ་ཆེ་བ་ཡིན་གསུངས་ཡོད་དེ། སྦྱིན་པ་བཏང་དུས་ཚུལ་ཁྲིམས་ཡིན་གཅིག་མིན་གཅིག་སྲུང་དགོས་རེད་ད་གསུངས་ནས་འདི་གལ་ཆེན་པོ་རེད་གསུངས་རེད། ད་ཚུལ་ཁྲིམས་སྲུང་ཡང་བཟོད་པ་འདི་མ་སྒོམ་ན་འགྲིག་གི་རེད་ལབ་པ་ཡིན། འདི་མ་རེད། ཚུལ་ཁྲིམས་སྲུང་ཚར་བའི་རྗེས་ལ་བཟོད་པ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་ད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། སྦྱིན་པ་དང་ཚུལ་ཁྲིམས་མ་བསྲུངས་ན་ཨ་ནི་མིའི་མི་ལུས་ཐོབ་ཀྱི་མ་རེད་གསུངས་རེད། རེད་བ། ཡང་ཚུལ་ཁྲིམས་བསྲུངས་སྦྱིན་པ་མ་བཏང་ན་སྤྲང་པོ་ནང་ལ་སྐྱེ་གི་རེད་གསུངས་རེད། ད་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀ་བསྲུངས་ཡང་བཟོད་པ་མ་སྒོམ་ན་ཡང་གདོན་གཉིས་པོ་ནང་ལ་སྐྱེ་གི་རེད་གསུངས་རེད། སྦྱིན་པ་བཏང་དགོས་རེད་ཁོ་ཚུལ་ཁྲིམས་བསྲུང་དགོས་རེད། རླུང་འཚུབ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 ་བྱས་བསྡད་པ་ཡིན་ན། ཨ་ནི་གདོན་གཉིས་པོ་ནང་ལ་སྐྱེ། ཨ་ནི་དངུལ་ཡོད་དེ་ཨ་ནི་འདྲ་མི་འདྲ་གཤག་བཅོས་བྱེད། ཨ་ནི་མའི་ཀལ་ཇེག་སན་ནང་བཞིན་ཆགས་ཡོང་བ་རེད། མཐའ་མ་དེ་ཨ་ནི་སྨན་འདྲ་མི་འདྲ་ཟ་ནས་ཨ་ནི་སོ་སོའི་ལུས་པོ་སོ་སོས་མེད་པ་བཟོ་བ་འདི་ཡོད་དེ་ང་རང་ཚོ་ཚང་མ་ཡིད་དུ་འོང་བ། འདི་ཡོད་དེ་སྐྱབས་མགོན་རིན་པོ་ཆེ་གིས་གལ་སྲིད་ང་བུད་མེད་ནང་ལ་སྐྱེ་བ་ལེན་ནས་མི་ཚེ་གར་དང་སེམས་ཅན་ལ་ཕན་གྱི་འདུག་ན་ང་བུད་མེད་ཀྱི་སྐྱེ་བ་ལེན་གྱི་ཡིན། ལེན་པ་ཙམ་དུ་མ་ཟད་ང་སྙིང་རྗེ་ཤོས་དེ་ལེན་གྱི་ཡིན་གསུང་གི་འདུག་བ། སྙིང་རྗེ་པོ་དེ་ལ་སུ་ཡིན་ན་དགའ་མོས་བྱེད་ཀྱི་རེད་བ། དེ་གནད་འགག་འདི་རེད། མཁྱེན་སོང་ངས། སྦྱིན་པ་ཚུལ་ཁྲིམས་བཟོད་པ་ཚོ་གལ་ཆེན་པོ་ཡིན་སྟངས་འདི། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་ཚང་མ་ཅི་ཡང་བརྩོན་འགྲུས་མེད་པ་ཡིན་ན་ག་དུས་ཡིན་ན་ད་ག་ལྷག་བསྡད་ཀྱི་རེད་ད། རེད་བ། བརྩོན་འགྲུས་ཡིན་གཅིག་མིན་གཅིག་དགོས། བརྩོན་གང་དགེ་ལ་སྤྲོ་བའོ་གསུངས་རེད། ད་བརྩོན་འགྲུས་ཡོད་པ་ཅིག་ཡང་བསམ་གཏན་མེད་ན་བག་ཡོད་པ་མ་བྱས་ན་ཡང་སེམས་ཡེངས་འགྲོ་གི་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་སྡིག་པ་བསགས་ཀྱི་ཡོད་པ་ཡིན་ན་བསམ་གཏན་ཡིན་གཅིག་མིན་གཅིག་དགོས་རེད་གསུངས་རེད། ད་བསམ་པ་བརྟན་པོ་ཡོད་པ་ཙམ་གྱིས་ཡང་བསམ་གཏན་གཅིག་པུ་སེམས་པ་ཕར་ཚུར་མ་ཡེངས་པ་བྱས་འདི་འདྲས་རྐྱང་རྐྱང་བསྡད་བསྡད་པ་ཡིན་ན་སེམས་ད་སྐྱིད་པོ་ཡོད་རེད་དེ། ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་གསུངས་རེད། དེ་ཡོད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་ཤེས་རབ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཤེས་རབ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཙམ་མ་ཡིན་པ་ང་རང་ཚོ་ཡག་ག་དང་སྡུག་ག་དབྱེ་བ་ཕྱེ་ཐུབ་ཡ་ལ་ཨ་ནི་ཤེས་རབ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཤེས་རབ་དེ་ཉམས་ལེན་བྱེད་དགོས་རེད་གསུངས་རེད། དེ་ཡོད་དེ་གོང་ནས་གོང་དུ་ཁྱད་ཞུགས་ཆེ་གསུངས་རེད། གོང་ནས་གོང་དུ་ཁྱད་ཞུགས་ཏེ་སྦྱིན་པ་ལས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་གཅིག་གཅིག་ལས་གནད་འགག་ཆེན་པོ་རེད་གསུངས་རེད། འོ་འདི་གསུངས་ཚར་བའི་རྗེས་ལ་གཉིས་པ་འདི་ང་གསུང་གི་མེད་ག་རེ་ཟེར་ཉམས་ལེན་བྱེད་ཀྱི་མིན་ལབ་ཡ་ཡོད་མ་རེད་གསུངས། ཆུང་ངུའི་ཕྱིར་ནི་ཆེ་མི་བཏང་། རེད་བ། ཆུང་ངུ་ཡི་དོན་དག་ལ་ཨ་ནི་ཆེ་བ་འདི་བློས་མ་བཏང་ཨ་གསུངས་རེད། ང་རང་ཚོ་རེད་བ། སྦྱིན་པ་བཏང་ན་སྐྱེ་བ་ཕྱི་མ་ང་ལོངས་སྤྱོད་ཆེན་པོ་འབྱུང་གི་འདུག་རེད་བ། ད་ཚུལ་ཁྲིམས་དང་མ་བསྲུངས་ན་འགྲིག་གི་ལབ་པ་ཡིན་པ་ཡིན་ན་ཆེན་པོ་འདི་བློས་བཏང་པ་རེད་ད་གསུངས་རེད། སྦྱིན་པ་བཏང་ནས་སྐྱེ་བ་ཕྱི་མ་ཁྱེད་རང་མི་ལུས་ཐོབ་པ་དེ་ཁྱེད་རང་གི་གྱོང་ཁྱེར་བ་རེད་གསུངས་རེད། ད་ཚུལ་ཁྲིམས་སྲུང་ད་བཟོད་པ་ད་དགོས་ངོ་མ་རེད། མིའི་མི་ལུས་ཐོབ་པའི་རེད་ཤག་ལབ་པ་ཡིན་པ་ཡིན་ན་ཁྱེད་རང་ཚང་མ་སྙིང་རྗེ་པོ་ལ་དགའ་གི་རེད་བ་གསུངས་རེད། ཡང་བཟོད་པ་བློས་བཏང་གི་ཡོད་མ་རེད་གསུངས། ཆུང་ངུའི་ཕྱིར་ན་ཆེ་མི་བཏང་གསུངས། རེད་དེ། གཙོ་ཆེར་གཞན་གྱིས་ཐོས་བསམ་མོ་གསུངས་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཡང་གལ་ཆེ་ཆུང་ལ་ལྟ་དུས་ཡང་། སྦྱིན་པ་ལས་ཚུལ་ཁྲིམས་གལ་ཆེན་པོ་རེད་ལ་ཚུལ་ཁྲིམས་སྲུང་བའི་སྐབས་ལ་ཡང་ཕར་ཕྱོགས་དེ་སློང་མོ་སློང་མཁན་དེ་སླེབས་བསྡད་པ་ཡིན་ན་ཁོ་ལ་སྣང་མེད་མ་བཏང་ཨ་གསུངས་རེད། དོན་དག་གལ་ཆེ་ཆུང་ལ་བསམ་བློ་བཏང་ནས་ཡང་ཉམས་ལེན་བྱེད་དགོས་རེད་མ་གཏོགས། སྦྱིན་པ་ལས་ཚུལ་ཁྲིམས་གལ་ཆེན་པོ་ཡིན་ལབ། ཨོ་ང་ཚུལ་ཁྲིམས་སྲུང་དུས་དེ་སྤྲང་པོ་དེ་ཚོ་སླེབས་པ་ཡིན་ན་ཕར་དེད་ཤ་གློད་ཤག་འདི་འདྲས་ཅིག་མ་རེད་གསུངས་རེད། སྤྱི་ཡོངས་ཀྱི་འདི་འདྲས་རེད་དེ་ཡིན་ན་ཡང་། ཁོ་དགག་བྱ་དགོས་པ་ཅིག་ཡོད་པ་ཡིན་པ་ཡིན་ན་ཡང་ཚུལ་ཁྲིམས་ལས་སྦྱིན་པ་གལ་ཆེ་བ་བསམ་བློ་བཏང་དགོས་པའི་དུས་ཚོད་སླེབས་ཀྱི་རེད། འདི་དུས་བསམ་བློ་བཏང་དགོས་རེད་ད་གསུངས་རེད། གཙོ་ཆེར་གཞན་གྱི་དོན་བསམ་པ་གཙོ་བོ་འདི་གཞན་གྱི་དོན་དག་ལ་ཡིན་ཙང་ག་འདི་གལ་ཆེ་བ་རེད་འདི་བསམ་བློ་བཏང་དགོས་རེད་གསུངས་རེད། འོ་འདི་འདྲས་ཅིག་རེད་ཤག་ད། དེ་རིང་ད་ག་བཞག་དགོས་མ་རེད་པས། རྣམ་པ་ཚོ་རོབ་མཁྱེན་སོང་། ཡིན་གཅིག་མིན་གཅིག་འདི་ཀློག་ན། འདི་ངས་རོབ་རོབ་རོབ་ཡིན་ལ་མིན་ལ་ཅིག་ཞུས་ཡོད་རེད། རྣམ་པ་ཚོ་སོ་སོའི་དུས་ཚོད་ཡོད་འདི་རོབ་ཅིག་ཀློག་ན། ཨོ་ད་འདི་ཡག་པོ་རེད་ཤག་འདི་ད་ངས་ཏོག་བྱེད་ཐུབ་ས་རེད་བསམ་སོང་ཡོད་པ་ཡིན་ན། ད་ང་ཚོ་བྱམས་པའི་ལོ་ངོ་མ་འདི་ད་སྲུང་བརྩི་ཞུས་པ་རེད། ད་བྱམས་བརྩེ་ཡི་ལོ་འདི་མེད་ན་ང་རང་ཚོ་ཡི་གེ་རེ་བྲིས་ནས་ག་ཚོད་བཀྲམ་པ་ཡིན་ན་བྱམས་པའི་ལོ་ཆགས་ཡོད་མ་རེད། བླ་མ་ལ་སྒྲུབ་པའི་མཆོད་པ་ངོ་མ་དེ་རེད། ད་ང་རང་ཚོ་ཕྱི་ཡི་མཆོད་པ་ཀེག་དང་ད་མེ་ཏོག་དང་འདི་ཚོ་ད་ཕྱི་ཡི་མཆོད་པ་མང་པོ་ཕུལ་བ་རེད་དེ། ད་ཕྱི་ཡི་མཆོད་པ་གཅིག་པོ་མ་ཡིན་པ་ད་ནང་གི་མཆོད་པ་སྒྲུབ་པའི་མཆོད་པ་བྱམས་པ་དང་བརྩེ་བ་སྐར་ཆ་གཅིག་ལས་མེད་ན་ཡང་ཏོག་སྒོམ་ཅིག་བརྒྱབ་ནས་འོ་འདི་དགེ་བ་འདི་བླ་མ་ལ་ཕུལ་ཐུབ་པ་ཡིན་པ་ཡིན་ན་ད་བྱམས་བརྩེ་གི་ལོ་ངོ་མ་འདི་ང་རང་ཚོ་སྲུང་བརྩི་ཞུ་ཐུབ་པ་རེད། འོ་འདི་འདྲ་ཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ད་ང་ཚོ་བསྔོ་བ་བྱེད་ཀྱི་ཡིན། དྲི་བ་དྲིས་ལན་མེད་པ་བྱས། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གསལ་བ། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།